From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་གནམ་ལོ་གསར་ཚེས་ཀྱི་ཚེས་9་དང་། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་14་ཉིན་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱལ་མཚན་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་འདི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར། རྒྱལ་ཚོགས་སུ་བདུན་ཕྲག་གཅིག་རིང་གི་ཞུ་གཏུག་ལས་འགུལ་སྤེལ་བ་རེ་ཞིག་མཇུག་སྒྲིལ་བྱས་ཡོད་པ། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་བོད་མི་ཚོས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པ། རྒྱ་ནག་གཞུང་གིས་བོད་ལ་གཉེན་འཕྲད་དུ་བསྐྱོད་མཁན་གྱི་བོད་མི་གསུམ་གནམ་ཐང་ནས་ཕྱིར་ལོག་བཏང་ཡོད་པ་དང་། གནས་མཆོག་རྡོ་རྗེ་གདན་དུ་འབར་རྫས་འགས་གཏོར་གྱི་ཇུས་འགོད་པ་འཛིན་བཟུང་བྱས་ཡོད་པ། བལ་ཡུལ་གྱི་སྲིད་བློན་གསར་པས་རྒྱ་ནག་དང་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་གོང་། བལ་ཡུལ་ནང་རྒྱ་མིའི་ཡུལ་སྐོར་བ་ཧ་ཅང་གི་མང་པོ་ཞིག་འབྱོར་གྱི་ཡོད་པ་དང་། དེ་བཞིན་ང་ཚོའི་དེང་རབས་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་གསར་འགྱུར་རྒྱང་རིམ་སྙན་སྒྲོན་ཞུས་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གཟའ་པ་སངས་ཀྱི་ཉིན་མོ་སི་རི་ཡ་རྒྱལ་ཡོངས་ཀྱི་ནང་ལ་ཉིན་གྲངས་30་རིང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ལག་ལེན་བསྟར་རྒྱུའི་ཟིན་བྲིས་གྲོས་ཆོད་ཞིག་གི་ཐོག་ལ་མང་མོས་ཐག་གཅོད་གནང་མ་ཐུབ་པའི་རྐྱེན་གྱིས་དེ་རིང་གཟའ་སྤེན་པའི་ཉིན་མོ་གྲོས་ཆོད་འདིའི་ཐོག་ལ་བསྐྱར་དུ་འོས་བསྡུ་གནང་རྒྱུ་ཡིན་པ་རེད། བདེ་འཇགས་ལས་འཛིན་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཁག་གིས་གཟའ་པ་སངས་ཀྱི་སྔ་དྲོ་གྲོས་ཆོད་འདིའི་ཐོག་ལ་འོས་བསྡུ་གནང་རྒྱུའི་འཆར་གཞི་གནང་ཡོད་ཀྱང་། གྲོས་ཆོད་འདིའི་ནང་ལ་ར་ཤི་ཡའི་དགོས་འདུན་དེ་དག་ཁ་སྣོན་བྱེད་རྒྱུ་དང་ཟིན་བྲིས་ཀྱི་ནང་དོན་ཁག་ལ་བསྐྱར་བཅོས་བྱེད་རྒྱུར་གྲོས་མོལ་དེ་དག་གི་ཐད་ལ་གྲོས་མཐུན་མ་བྱུང་བའི་རྐྱེན་གྱིས་གྲོས་ཆོད་འདིའི་ཐོག་ལ་འོས་བསྡུ་ཐེངས་གཉིས་ཙམ་ཕྱིར་འགྱངས་གནང་དགོས་བྱུང་ཡོད་པ་རེད། རྒྱལ་ཚོགས་ཀྱི་ནང་ལ་གྲོས་མོལ་དེ་དག་སྣེ་ཁྲིད་གནང་མཁན་སུའེ་ཌེན་གྱི་གཞུང་ཚབ་པ་ཨོ་ལིབ་སི་ཀུག་གིས། ང་ཚོས་གྲོས་མཐུན་ཞིག་ཡོང་རྒྱུར་ཉེ་བའི་མཚམས་སུ་སླེབས་ཡོད་ཀྱང་། འགལ་ཟླའི་བར་སྟོང་དེ་ཆ་ཚང་ཁ་སྐོང་བྱེད་ཐུབ་མེད་ཅེས་གསུངས་ཡོད་པ་རེད། སི་རི་ཡའི་ནང་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་མཁོ་སྤྲོད་དང་ནད་པ་དང་སྨན་པ་ཚོ་ལ་ཉེན་གཡོལ་བྱེད་རྒྱུའི་དོན་དུ་སི་རི་ཡའི་རྒྱལ་ཡོངས་ཀྱི་ནང་ལ་ཉིན་གྲངས་30་རིང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་སུའེ་ཌེན་དང་ཁུ་ཝེ་ཏི་ཡུལ་གཉིས་ཀྱི་གཞུང་ཚབ་པས་རྣམ་གཉིས་ཀྱི་སྣེ་ཁྲིད་ཀྱི་འོག་ལ། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་གྲོས་ཆོད་འདིར་མང་མོས་རྒྱབ་སྐྱོར་ཐོབ་ཐབས་སུ་འབད་བརྩོན་ཤུགས་ཆེ་གནང་ཡོད་པ་རེད། དེའི་སྔོན་དུ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་དང་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀེ་ལ་མར་ཀེལ་རྣམ་གཉིས་ཀྱིས་ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་པུ་ཏིན་ལ་ཐུན་མོང་གི་གནས་འཕྲིན་ཞིག་བཏང་བ་དེའི་ནང་ལ། རྒྱལ་ཚོགས་ཀྱི་ཟིན་བྲིས་གྲོས་ཆོད་འདི་ལ་ར་ཤི་ཡས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་པ་སི་ཊ་ཧྥན་ཌི་མི་སི་ཏུ་ར་ཡིས་སི་རི་ཡའི་ཤར་ཕྱོགས་གྲོང་ཁྱེར་གོ་ཏཱ་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་དང་། རྒྱལ་ས་ཌ་མ་སི་ཀ་སི་གི་ནང་ལ་མེ་སྒྱོགས་ཀྱི་གཏོར་རྒོལ་འདི་དག་མཚམས་འཇོག་ཡོང་ཐབས་སུ། སི་རི་ཡ་རྒྱལ་ཡོངས་ཀྱི་ནང་ལ་ཉིན་གྲངས་30་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གནས་སྟངས་ཛ་དྲག་ཅན་ཞིག་ཡོད་པ་འབོད་སྐུལ་གནང་ཡོད་པ་རེད། ཕྱི་ལོ་2016་གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་གནོན་ཤུགས་ཅི་ཆེའི་འོག་ལ་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ལས་བྱེད་ཟུར་པ་པོལ་མ་ན་ཧྥར་དང་རིག་གེ་ཚ་རྣམ་གཉིས་ཀྱིས་གཟའ་པ་སངས་ཀྱི་ཉིན་མོ་སོ་སོའི་འགྲོ་ལམ་ཁ་ཕྱོགས་མི་འདྲ་བ་རེ་བཟུང་ཡོད་པས། རིག་གེ་ཚ་གིས་ནག་ཉེས་ངོས་ལེན་བྱས་པ་དང་། འོན་ཀྱང་པོལ་མ་ན་ཧྥར་གྱིས་ནག་ཉེས་གསར་པ་དེ་དག་ལ་ངོས་ལེན་བྱས་མེད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་དབུས་ཁྲིམས་ཁང་ཞིག་ཏུ། སྲིད་འཛིན་ཌོ་ནལ་ཊམ་གྱི་2016་གི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ནང་ལ་ལས་བྱེད་ཟུར་པ་རིག་གེ་ཚ་གིས་ཨ་མི་རི་ཀའི་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཀྱི་སྐོར་ལ་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མི་ལར་གྱི་བཀའ་འདྲི་དེ་དག་ལ་བརྡ་ལན་དྲང་བདེན་བཤད་མེད་པ་དང་ངན་ཚུལ་ལྐོག་གཤོམ་བྱས་ཡོད་པའི་ནག་ཉེས་ངོས་ལེན་བྱས་ཡོད་པ་རེད། དབུས་གཞུང་གི་ཁྲིམས་ཁང་གི་ཁྲིམས་རྩོད་པ་ཨེ་མི་ཇེག་སན་གྱིས་རིག་གེ་ཚ་གིས་ད་རེས་ངོས་ལེན་བྱས་པའི་ནག་ཉེས་འདི་དག་གི་ཐོག་ལ་ལོ་5་ལྷག་ཙམ་གྱི་བཙོན་འཇུག་གི་ཉེས་ཆད་ཕོག་སྲིད་ཀྱང་། ཁོང་གིས་དབུས་གཞུང་གི་དྲི་ཞིབ་པར་མཐུན་འགྱུར་བྱས་པ་དེ་དག་གཞིར་འཛིན་ནས་ཉེས་ཆད་ཕྲན་བུ་ཆག་ཡང་གཏོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། དབུས་གཞུང་གི་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མི་ལར་གྱིས་ཕྱི་ལོ་2016་གི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་དང་། ཌོ་ནལ་ཊམ་གྱི་འོས་བསྡུའི་ལས་བྱེད་པ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ་ཁྲིམས་ཞིབ་ཀྱི་དྲི་རྩད་འདིའི་ནང་ལ་རིག་གེ་ཚ་ཐེ་བའི་སྲིད་འཛིན་ཊམ་གྱི་འོས་བསྡུའི་ལས་འགུལ་གྱི་ལས་བྱེད་པ་མི་སྣ་གསུམ་གྱིས་ད་ཆ་ནག་ཉེས་ངོས་ལེན་བྱས་ཟིན་ཏེ། དབུས་གཞུང་གི་ཁྲིམས་ཞིབ་ལས་དོན་འདིའི་ནང་ལ་མཐུན་འགྱུར་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། དེའི་སྔོན་དུ་ཌོ་ནལ་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ནང་ལ་ཕྱི་སྲིད་སློབ་སྟོན་པ་ཟུར་པ་མའི་ཀལ་ཧྥི་ལིན་གྱིས་ཁོང་རང་དང་ར་ཤི་ཡའི་གཞུང་འབྲེལ་གྱི་དབར་ལ་གཞུང་འབྲེལ་གྱི་འབྲེལ་བ་ཡོད་མེད་ཀྱི་ཐད་ལ་དབུས་ཁྲིམས་ཞིབ་པ་ཚོར་གནས་ཚུལ་དྲང་བདེན་བཤད་མེད་པར་གཡོ་རྫུན་བྱས་ཡོད་པའི་ནག་ཉེས་ངོས་ལེན་བྱས་ཡོད་པ་རེད། དེའི་སྔོན་དུ་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དབུས་གཞུང་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་པར་མི་ལར་གྱིས་ར་ཤི་ཡའི་མི་སྣ་13་དང་ར་ཤི་ཡའི་སྒྲིག་འཛུགས་གསུམ་གྱིས་ཕྱི་ལོ་2016་གི་ལོར་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་འགོག་རྐྱེན་བཟོ་ཐབས་དང་། ཨ་མི་རི་ཀའི་འབྱོར་ལྡན་པ་ཌོ་ནལ་ཊམ་ལ་ཕྱོགས་ཞེན་གྱི་བསམ་ཚུལ་སྐུལ་སྤེལ་བྱས་ཏེ། འོས་བསྡུར་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་གནོན་ཤུགས་གཞི་རྒྱ་ཆེ་ཤོས་ཟེར་བ་ཁག་ཅིག་གསལ་བསྒྲགས་གནང་བའི་རྗེས་སུ། གལ་སྲིད་དམ་དྲག་དེ་དག་ཕན་ནུས་ལྡན་པ་ཞིག་མ་བྱུང་ཚེ། བྱ་ཐབས་རིམ་པ་གཉིས་པ་ཟེར་བ་ཞིག་ལག་ལེན་བསྟར་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། ཁ་སང་སྲིད་འཛིན་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ཨོ་སི་ཀྲོ་ལི་ཡའི་སྲིད་བློན་སྐུ་ཞབས་མལ་ཀོམ་ཊརན་བུལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། གལ་སྲིད་དམ་དྲག་དེ་དག་ལ་ཕན་ནུས་མ་བྱུང་ཚེ། ང་ཚོས་བྱ་ཐབས་རིམ་པ་གཉིས་པ་ཞིག་གི་ཐོག་ལ་འགྲོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་བྱ་ཐབས་རིམ་པ་གཉིས་པ་ཟེར་བ་དེ་དག་གི་གོ་དོན་ངོ་མ་ཇི་ཡིན་གསལ་བཤད་གནང་མེད་ཀྱང་། དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་གོད་ཆག་ཆེན་པོ་ཞིག་ཏུ་འགྱུར་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྙིང་ཞེན་སྲིད་དོན་ལས་འགུལ་སྒྲིག་འཛུགས་ཀྱི་ལོ་རེའི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་ལ། བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲོད་རྒྱུའི་སྲིད་བྱུས་ཀྱི་ཆ་ཤས་སུ། བྱང་ཀོ་རི་ཡའི་ཐོག་ལ་ད་བར་བྱུང་མྱོང་མེད་པའི་དམ་དྲག་གནོན་ཤུགས་ཆེ་ཤོས་ཟེར་བ་དེ་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་གཞུང་འབྲེལ་རིམ་པའི་གྲོས་མོལ་བྱེད་བཞིན་དུ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ཕྲན་བུ་ལྷིང་འཇགས་བྱུང་ཡོད་པར་ལྟོས་མེད་ཀྱིས། སྲིད་འཛིན་ཊམ་གྱིས་གཙོ་བོ་བྱང་ཀོ་རི་ཡའི་ཚོང་འབྲེལ་གྱི་ཐོག་ལ་དམིགས་འབེན་བྱས་ཏེ། དམ་དྲག་གསར་པ་དེ་དག་བཀོད་འདོམས་གནང་ཡོད་པ་རེད། ཨ་མི་རི་ཀའི་དམ་དྲག་འདི་དག་གི་འོག་ལ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བྱང་ཀོ་རི་ཡའི་སྒྲིག་འཛུགས་57་དང་མཚོ་ཐོག་ཚོང་འབྲེལ་གྱི་བཟོ་ཚོང་ལས་ཁང་27་དང་གྲུ་གཟིངས་28་ཀྱི་ཐོག་ལ་དམིགས་འབེན་བྱས་ཏེ་དམ་དྲག་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་སྲིད་གཞུང་གིས་རྒྱུན་རིང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམ་དྲག་འདི་དག་ལས་གཡོལ་ཐབས་སུ་རྒྱལ་སྤྱིའི་ནང་ལ་མཚོ་ཐོག་གི་ཚོང་འབྲེལ་ལས་གྲྭ་རྒྱ་ཆེ་ཞིག་ཆེད་གཉེར་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོ་དང་མཐོ་རིམ་སློབ་སྟོན་པ་ཨི་ཝན་ཀ་ཊམ། ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོར་མཉམ་ཞུགས་དང་། ལྷོ་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་ལྷན་འཛོམས་གནང་རྒྱུའི་དོན་དུ་ལྷོ་ཀོ་རི་ཡའི་ནང་ལ་འབྱོར་བའི་ཉིན་དེར། སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་གནོན་ཤུགས་གཞི་རྒྱ་ཆེ་ཤོས་ཟེར་བ་དེ་དག་གསལ་བསྒྲགས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་ཨ་མི་རི་ཀའི་གཞུང་འབྲེལ་སྐུ་ཚབ་ཚོགས་པར་དགོང་དྲོའི་གསོལ་སྟོན་ཞིག་གི་ཐོག་ལ་གསུང་བཤད་ཀྱི་ནང་། བྱང་ཀོ་རི་ཡ་ཡིས་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་ནང་ལ་མཉམ་ཞུགས་གནང་བ་འདི་ཡིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་གྲོས་མོལ་བསྐྱར་གསོ་བྱུང་སྟེ། མངའ་ཁུལ་གྱི་ནང་ལ་འཁོན་འཛིན་ལྷིང་འཇགས་གཏོང་རྒྱུར་གོ་སྐབས་གསར་པ་ཞིག་བསྐྲུན་ཐུབ་ཡོད་པར་བསྔགས་བརྗོད་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ཕྱོགས་སུ་རྒྱལ་སྤྱིའི་སོལ་རླངས་འདྲེན་གཏོང་གི་ས་འོག་སྦུག་ལམ་ཞིག་འཛུགས་སྐྲུན་གྱི་ལས་གཞི་འགོ་འཛུགས་བྱས་པའི་ཉི་མ་གཅིག་གི་རྗེས་སུ་རང་སྲོག་བློས་གཏོང་བའི་འབར་རྫས་ཀྱི་གཏོར་རྒོལ་གནས་ཚུལ་རིམ་པ་ཞིག་བྱུང་བའི་ནང་ལ་མི་བཅུ་ཕྲག་འགའ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན་བྱས་ན། དེ་རིང་རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ཁ་བུལ་དུ་བདེ་འཇགས་ཀྱི་འགག་སྒོ་ཞིག་གི་ཉེ་འགྲམ་དུ་རང་སྲོག་བློས་གཏོང་བ་ཞིག་གིས་རང་ལུས་སུ་ཐོགས་པའི་འབར་རྫས་ཐུར་གེ་བཏང་སྟེ་མི་གསུམ་བསད་པ་དང་གཞན་མང་པོར་རྨས་སྐྱོན་བཏང་ཡོད་པ་རེད། ཡང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕྷོ་ལོ་རི་ཌའི་ནང་ལ་ཉེ་ཆར་གཟའ་འཁོར་སྔོན་མ་སློབ་གྲྭ་ཞིག་གི་ནང་ལ་མི་ཞིག་གིས་མེ་མདའ་བརྒྱབ་སྟེ་དགེ་སློབ་17་བསད་པའི་དོན་རྐྱེན་འདིའི་རྗེས་སུ་མེ་མདའ་སྟངས་འཛིན་བྱེད་རྒྱུར་དོན་གཉེར་གྱི་ལས་འགུལ་བ་ཚོས་བཟོ་ཚོང་ལས་ཁང་ཁག་གིས་མེ་མདའི་ཐོབ་ཐང་དོན་གཉེར་གྱི་སྒྲིག་འཛུགས་དེ་དང་མཉམ་དུ་འབྲེལ་བ་མཚམས་འཇོག་བྱེད་རྒྱུར་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་འོག་ལ། བཟོ་ཚོང་ལས་ཁང་གསུམ་གྱིས་མེ་མདའི་ཐོབ་ཐང་དོན་གཉེར་སྒྲིག་འཛུགས་དང་མཉམ་དུ་ཚོང་འབྲེལ་མཚམས་འཇོག་བྱས་པའི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར། རྒྱལ་ཚོགས་སུ་བདུན་ཕྲག་གཅིག་རིང་གི་ཞུ་གཏུག་གི་ལས་འགུལ་ཞིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་། དེ་བཞིན་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་སྤེལ་གནང་ཡོད་པ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ལ་གཉེན་འཕྲད་དུ་བསྐྱོད་མཁན་བོད་མི་གསུམ་གནམ་ཐང་ནས་ཕྱིར་ལོག་བཏང་ཡོད་པ་དང་། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་གི་བོད་མི་ཚོས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པ། གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གས་གཏོར་གྱི་ཇུས་འགོད་པ་འཛིན་བཟུང་བྱས་ཡོད་པ། བལ་ཡུལ་གྱི་སྲིད་བློན་གསར་པས་རྒྱ་ནག་དང་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་ལས་འཆར་སྤེལ་རྒྱུའི་གོང་དེར། བལ་ཡུལ་ནང་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་འབྱོར་བཞིན་ཡོད་པ་དང་། དེ་བཞིན་ང་ཚོ་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་37པ་འཚོགས་རྒྱུའི་གོང་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་ཞན་པོ་ཡོད་པའི་ཐད། བདུན་ཕྲག་གཅིག་རིང་གི་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་ཡོད་པ་དེ་བཞིན་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་གིས་ལས་འགུལ་གྱི་སྐོར་འབྲེལ་ཡོད་མི་སྣར་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གསན་གྱི་རེད། རིང་མིན་རེས་གཟའ་ཟླ་བ་ཉིན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་37པ་རྒྱལ་ཚོགས་ཀྱི་བཀོད་འདོམས་ཁང་གནས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་སྐོང་ཚོགས་གནང་རྒྱུའི་གོང་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་བདུན་ཕྲག་གཅིག་ཙམ་གྱི་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་ནས། འབྲེལ་ཡོད་དབུ་ཁྲིད་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ནི་སྔར་བས་ཇེ་སྡུག་ཏུ་ཕྱིན་ནས། བོད་མིར་འགྲུལ་སྐྱོད་བྱེད་པའི་རང་དབང་མེད་པ་དང་། དགོན་སྡེ་ཁག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་། སྐད་ཡིག་བེད་སྤྱོད་ཀྱི་ཐད་སྐད་ཆ་བཤད་ན། རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་པ་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཁག་སྙན་སེང་ཞུས་གནང་ཡོད་འདུག་དེ་ཡང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ཐེངས་འདིའི་ལས་འགུལ་གྱི་ཐད་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། ཕྱི་དྲིལ་ལས་ཁུངས་དང་ཨ་ནི་སྐུ་ཚབ་དོན་གཅོད་ཁང་ཐུན་མོང་གི་ཐོག་ནས་ཨ་ནི་འདས་པའི་གི་བདུན་ཕྲག་གཅིག་གི་ནང་ལ་ཡང་ང་ཚོ་བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡང་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡོད་ཅེས་ཞུ་ཡ་ཡིན། འདིའི་ཐོག་ལ་ཡང་རྩ་བའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་ད་གཟའ་ཟླ་བ་ནས་འདུག་སེ་འགོ་བཙུགས་འགྲོ་གི་ཡོད་རེད། འདིའི་ཆེད་དུ་ལ་ཡང་ང་ཚོ་ད་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཡོད་པ་དང་བོད་ནང་ལ་དཀའ་ངལ་ཡོད་པ་དེ་འདི་གས་དེ་ཨ་ནི་ཅིག་ཞུ་གཏུག་བྱས་བྱས་ནས་ཨ་ནི་འདས་པའི་གི་ད་བདུན་ཕྲག་གཅིག་ནང་ལ་ཡང་འདུག་སེ་ལས་འགུལ་ཅིག་སྤེལ་ཡོད་ཅེས་ཞུ་ཡ་ཡིན་ནོ། ལགས་སོ། ཨ་ནི་ལས་འགུལ་དེ་སྤེལ་ནས་ཙམ་པ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དབུ་ཁྲིད་ཁག་མཇལ་འཕྲད་གནང་ཡ་ཡིན་ན་རེད། ད་ག་ནང་བཞིན་ཅིག་ཕ་གིར་ཡོད་པའི་གཞུང་ཚབ་ལས་ཁུངས་ཁག་གི་ད་གཞུང་ཚབ་མཇལ་འཕྲད་གནང་ཡ་དང་འདྲ་ཡིན་ན་ག་འདྲ་ལས་འགུལ་ག་འདྲ་སྤེལ་གནང་གི་ཡོད་ན། ལགས་རེད། ད་དེ་ནས་གཙོ་བོ་དེ་ང་ཚོ་གཞུང་ཚབ་ཁག་གི་ནས་ཅིག་གི་དེ་གས་དེ་ནས་ང་ཚོས་གཙོ་བོ་གསུང་དགོས་རེད། ག་ཟེར་ན་ད་གཞུང་ཚབ་ཁག་དེ་གས་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཞུང་ཚབ་ཁག་དེ་གས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་པའི་སྐབས་སུ་ལ་ཁོ་རང་ཚོ་གཞུང་སོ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 ་གི་ངོས་ནས་ཅིག་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བཀའ་མོལ་གནང་ཡ་གི་གོ་སྐབས་ཤིག་རག་འགྲོ་གི་ཡོད་རེད། འདི་མ་ཡིན་པའི་གི་ད་ཅིག་གི་གཞུང་སོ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 ་ངོས་ནས་རྒྱ་ནག་དང་འབྲེལ་ལམ་གྱི་ཐོག་ནས་ཡང་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བཀའ་མོལ་གནང་ཡ་གི་བརྒྱུད་ལམ་ཅིག་ཡོད་བསྡད་པ་རེད། དེ་ཙམ་ད་ལན་དེ་ཡང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་དེ་ད་ཕྱི་ཟླ་3པའི་ནང་ལ་འདུག་སེ་སླེབས་དེ་དེ་ཨ་ནི་ཡང་ཅིག་ལོ་གཅིག་གི་ནང་ལ་ཡ་ཨ་ནི་མ་འོངས་པ་ཨ་ནི་ཚོགས་ཐེངས་འབྱུང་འགྱུར་གྱི་ཚོགས་ཐེངས་གཉིས་འདུག་སེ་ཨ་ནི་ཡོང་ཡ་གི་དེ་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་ད་ཅིག་ཕྱི་ཟླ་3པའི་ནང་ལ་ཚོགས་ཡ་དེ་གལ་ཆེ་ཡ་ཅིག་གི་བརྩི་གི་ཡོད་རེད། ལོ་གཅིག་ནང་ལ་རེད་བ། ལགས་རེད། འདི་ཡིན་ཙང་ད་ང་ཚོ་བོད་ནང་གི་གནས་སྟངས་དེ་ཅིག་ཕྱི་ཟླ་3པའི་ནང་ལ་ཡ་གླེང་སློང་བྱེད་ཐུབ་པ་ཡིན་ན་ཐུབ་པ་བྱེད། མེད་པ་ཡིན་ན་ཕྱི་ཟླ་6པ་དང་9པའི་ནང་ལ་ཡ་གླེང་སློང་བྱེད་རོགས་བྱེད་ཟེར་ང་ཚོས་མུ་མཐུད་ནས་ཞུ་ཡ་དེ་དེ་རེད། ད་གཙོ་བོ་ཅིག་དེའི་སྒང་ལ་ཡ་ཅིག་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུངས་ཀྱི་འོག་ལ་ཡོད་པའི་གི་སྡེ་ཚན་ཁག་དེ་གའི་དེ་ལ་ཡ་ཡང་ང་ཚོ་བཅར་བྱས་ནས་ཟུར་དུ་བརྗེ་རེས་གནང་བྱས་ནས་ཡང་ཅིག་ཞུ་གཏུག་བྱས་ཡོད་ཅེས་ཞུ་ཡ་ཡིན་ནོ། ཨ་ནི་ང་རང་འདི་འདྲ་རྒྱལ་ཚོགས་ཀྱི་ད་དབུ་ཁྲིད་དེ་ད་ག་ནང་བཞིན་ཅིག་གཞུང་ཚབ་ལས་ཁུངས་ཁག་གི་གཞུང་ཚབ་ཚོ་ཡ་ཅིག་གནས་ཚུལ་ད་བོད་ནང་གནས་ཚུལ་ད་ཐབས་སྐྱོ་པོ་དེ་འདྲ་འདུག་ཟེར་ཅིག་ཁོ་རང་ཚོ་ཡ་ཅིག་འབོད་སྐུལ་ཞུ་ཅིག་དེ་འདྲ་གནས་ཚུལ་དེ་ཚོ་ཚོ་གླེང་སློང་གནང་རོགས་གནང་ཞུ་ཡ་ཅིག་དེ་གནས་ཚུལ་ག་རེ་ག་རེ་ང་རང་ཚོ་ཕ་གིའི་སྙན་སེང་ཞུ་གནང་གི་ཡོད་ན། ལགས་རེད། ད་གཙོ་བོ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་བོད་ནང་གི་གནས་སྟངས་དེ་ཡར་རྒྱས་མེད་པ་དང་ཨ་ནི་འདས་པའི་གི་ཅིག་གི་ལོ་གཅིག་ནང་ལ་ཡ་ཨ་ནི་རང་ལུས་མེར་སྲེག་གི་ཨ་ནི་དོན་རྐྱེན་ཅིག་གི་དྲུག་ཅིག་བྱུང་བ་ཨ་ནི་དེ་གའི་དེ་ལ་ཡ་ཨ་ནི་ཚབས་ཆེན་པོ་བརྩི་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ད་ཅིག་གི་གནད་དོན་སྐོར་ལ་ཡ་ཅིག་ད་རྒྱལ་སྤྱི་གི་ནང་ལ་ཡ་ཅིག་གི་ཁོ་ལ་ད་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་ཁ་སང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁོ་རང་ཆབ་སྲིད་དང་རྩ་བ་ནས་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་རང་གི་འཐབ་རྩོད་བྱེད་དེ་ད་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་འཐབ་རྩོད་བྱེད་དགོས་བསམ་པ། དེའི་ཐོག་ལ་ཡ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་གསལ་བའི་གི་ཨ་ནི་དེ་གི་འོག་ལ་ཁོ་རང་གི་འཐབ་རྩོད་གནང་གི་ཡོད་རེད། དེ་ཙམ་དེ་ཁྲིམས་འགལ་རྩ་བ་ནས་མ་རེད་ཟེར། ད་ང་ཚོ་ད་ལྟ་དེ་ཁ་སང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་དུ་ཕྱིན་གསུངས་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ཙམ་དེ་གའི་དེ་ཨ་ནི་ཅིག་ཡིག་ཆ་དེ་གའི་དེ་ད་གང་ཅི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད། དེ་དེ་གཅིག་བྱས། ད་ག་ནང་བཞིན་གྱི་ད་བླ་རུང་སྒར་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བླ་རུང་སྒར་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་མི་དེ་གའི་དེ་ཨ་ནི་བསྐོ་འཛུགས་གནང་བྱས་ནས་ཡང་ཅིག་ ཅིག་གནས་སྟངས་དེ་ག་དེ་ཚང་མ་ལ་ཡ་ཨ་ནི་སྟངས་འཛིན་བྱེད་ཡ་དང་དེ་འདྲས་ཀྱི་ད་ཅིག་དེང་སང་གནས་སྟངས་གསར་པ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་ལྷ་ལུང་གི་དགོན་པ་ཙམ་མ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཨ་ནི་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཨ་ནི་དགོན་པ་མང་པོ་ཅིག་ནང་ལ་ཡ་ཨ་ནི་ཅིག་ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་ཨ་ནི་མི་དེ་ག་དེ་ཨ་ནི་ཅིག་འཛིན་སྐྱོང་བསྐོ་བཞག་བྱས་བྱས་ནས་ཡང་དེ་ནང་ལ་སྟངས་འཛིན་བྱེད་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་དོ་དམ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་པ་དེ་ང་ཚོ་གནད་དོན་དེ་ག་དེ་ཞུ་གཏུག་བྱས་ཡོད། དེ་ནང་བཞིན་གྱི་ཁོར་ཡུག་གི་ཐོག་ལ་ཡང་ཅིག་ཞུ་གཏུག་བྱས་ཡོད། ད་ག་ནང་བཞིན་གྱི་བུད་མེད་ཚོ་ལ་ཡང་བོད་ནང་ལ་ཡོད་པའི་བུད་མེད་ཚོ་ལ་ཡང་ཨ་ནི་ཅིག་ཕྱིར་སྐྱོད་ལག་ཁྱེར་སྤྲད་ཀྱི་མེད་པ་དང་ཨ་ནི་ཅིག་བོད་ནས་ཕྱི་ལོགས་ལ་ཨ་ནི་ཅིག་བྱེད་ཡ་དང་བོད་ནང་ཁུལ་ལ་ཡར་མར་འགྲུལ་བསྐྱོད་བྱེད་ཡ་དང་དེ་གའི་དེ་ཐོག་ལ་ཡང་དམ་དྲག་ཞེ་པོ་ཅིག་ཡོད་པ་དང་དེ་གའི་ཚང་མ་ང་ཚོ་ད་དེ་ད་ཆུ་ཚོད་1་ནང་ལ་ཡང་ཞེ་དྲག་ཞེ་དྲག་ཞུ་ཡ་ད་མི་འདུག་དེ་ཡིན་ན་ད་གནད་དོན་དེ་གའི་དེ་ད་གལ་ཆེ་ཡ་བརྩིས་བྱས་ནས་ང་ཚོ་འདུག་སེ་ཞུ་གཏུག་བྱས་ཡོད་ཟེར་ཞུ་ཡ་ལགས། ལགས་རེད། ད་བོད་ནང་ད་གོང་གསུངས་ནང་བཞིན་བྱས་བོད་ནང་ཅིག་ད་བོད་མི་ཚོ་ཅིག་ད་ཕྱི་རྒྱལ་ཁག་ལ་ཅིག་རྒྱ་ནག་མི་སེར་ད་སྤྱི་ཚོགས་དང་འདྲ་བ་ཅིག་སོ་སོ་ཕ་མ་སྤུན་མཆེད་ཐུག་ག་འགྲོ་ཡ་ཅིག་གཉེན་འཕྲད་འགྲོ་ཡ་དེ་ཚོ་གང་ལ་ད་རྒྱ་ནག་ཡོངས་ལ་ཡ་ད་གང་ཅི་རྒྱ་ནག་མི་སེར་རྒྱ་མི་ཁོ་རང་ཚོ་ཡ་ད་དེ་ཚོ་ད་དུ་བ་མེད་རང་དབང་ལུང་པ་ཡོད་མ་ཤེས་བྱས་ཕྱི་སྐྱོད་ལག་ཁྱེར་འཁྱེར་བྱས་འགྲོ་ཡ་ཡོད་རེད། ད་བོད་ནང་ཡོད་པའི་ད་བོད་པ་ཚོ་ཡ་དེ་འདྲ་འགྲོ་ཡ་མེད། རྒྱལ་ཁབ་གཅིག་འོག་ལ་ཡ་ད་གང་ཅི་མི་སེར་གཉིས་ལ་ཡ་ད་གང་ལྟར་ཅིག་ཁོ་ཚོ་སྲིད་ཇུས་དེ་ལོགས་ཀ་ཐེངས་གཉིས་འཛིན་གོ་བོད་པ་དམ་དྲག་ཅིག་ད་རྒྱ་མིའི་ལྷུག་ཡངས་ཅིག་དེ་ད་ག་རང་རེད། ག་ས་རྒྱལ་ཁབ་གཅིག་རེད་དེ། རྩ་ཁྲིམས་གཅིག་རེད་དེ། ཡིན་པ་ཡིན་ན་ད་ཅིག་ལག་ལེན་གྱི་སྐབས་སུ་ལ་ཡང་རྦད་ཁོ་རང་ལོགས་ཀ་ཆགས་བསྡད་ཀྱི་འདུག་ཨ། དཔེ་ཆ་བཞག་ན་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་ནང་ལོགས་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། དེ་ཚོ་ལ་ཡང་ཁ་བྲལ་རིང་ལུགས་རེད་ཟེར་ནས་དེ་རྩ་བ་ཉིད་ནག་ཉེས་དེ་འདྲས་ཕོག་གི་ཡོད་མ་རེད་དེ། བོད་ནང་ལ་ཡང་ནི་ཁོར་ཡུག་ཐོག་ལ་ཡང་ཅིག་སྐད་འབོད་ཅིག་རྒྱག་པ་དང་ངོ་རྒོལ་དེ་ཞིག་རྒྱག་པ་དང་ལམ་སང་ཁ་བྲལ་རིང་ལུགས་རེད་དེ་ཁ་ཅིག་དེ་རེད་ཟེར་ནས་རྦད་ཁོ་རང་འཛིན་བཟུང་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ལོ་7་8་དེ་འདྲས་ཀྱི་ཨ་ནི་བཙོན་འཇུག་བྱེད་ཡ་དང་དེ་འདྲས་ཀྱི་ནག་ཉེས་ཕལ་ཆེར་དེ་གནང་གི་ཡོད་རེད། དེ་གའི་དེ་ཆ་ཚང་ང་ཚོ་ཁ་སང་ད་ཞུ་གཏུག་ལས་འགུལ་སྐབས་སུ་ལས་བྱ་དང་སྙན་སེང་ཞུས་ཡོད་ཞེས་ཞུ་ཡ་ལགས། ང་ཚོ་དེ་གནས་ཚུལ་དེ་ཚོ་ཅིག་ཕ་གིར་འབྲེལ་ཡོད་དབུ་ཁྲིད་ཚོ་ཡང་གླེང་སློང་གནང་ཙམ་པ་ཅིག་ཁོ་རང་ཚོས་ཅིག་དེ་ཡ་ཅིག་ལན་འདེབས་ག་གནང་ནས་ཁོ་རང་ཚོ་ག་རེ་གསུངས་འདུག་ད་ཁོ་རང་ཚོ་ངོས་ནས་ཕལ་ཆེར་ད་ཚང་མས་ཀྱི་རྒྱུས་མངའ་ཡོད་པ་དང་ད་ག་ནང་བཞིན་ད་ང་ཚོ་གི་དེ་ཞུས་པ་དེ་ཁོ་རང་ཚོ་གི་ངོས་ལེན་གནང་གི་འདུག་ད་དཀའ་ངལ་ཡོད་པ་མ་འགྲིག་རེད། ཡིན་པ་ཡིན་ན་ད་ང་རང་ཚོ་རྒྱལ་ཁབ་སོ་སོ་སོའི་ངོས་ནས་ད་རྒྱ་ནག་གཞུང་དང་ཐད་ཀར་གྱི་ཅིག་བཀའ་མོལ་གནང་བའི་སྐབས་སུ་དེའི་ནང་ལ་ཡང་ང་ཚོ་གི་བོད་ཀྱི་གནས་སྟངས་དེ་ཅིག་ཡིན་གཅིག་མིན་གཅིག་ད་ཞུ་གི་ཡོད། ཞུ་དེ་སྔ་ཡིན་པ་ཡིན་ན་ཞུས་ཡོད། ལན་དུ་ཡིན་ན་ཞུ་གི་ཡོད་ཟེར་དེ་འདྲའི་ཅིག་ཁོ་རང་ཚོ་དེ་གསུང་གི་འདུག་ད་ག་ནང་བཞིན་གྱི་འདིའི་སྒང་ལ་ཡ་ད་ལྟ་ཅིག་ཁོ་རང་ཚོ་གཞུང་ཚབ་ད་ལྟ་རྒྱ་ནག་ལ་ཡོད་པའི་གི་ཨ་ནི་རྒྱལ་ཁབ་སོ་སོ་སོ་གི་གཞུང་ཚབ་ཁག་དང་འབྲེལ་བ་བྱས་བྱས་ནས་མ་འོངས་པ་ཡིན་ན་མུ་མཐུད་ནས་ད་ག་ཚོད་དེའི་ཐོག་ལ་ཡ་ནས་གླེང་སློང་བྱས་ཡིན་ཟེར་དེ་འདྲ་ཅིག་གསུང་གི་འདུག་ལགས། ལགས་སོ། ཟླ་བ་ལགས་བྱས་ན་ད་རེས་དུས་ཚོད་དང་བཅས་འདི་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། གོང་དུ་སྙན་ཞུས་དེ་ནི་སུད་སི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐུ་ཞབས་ཟླ་བ་ཚུལ་ཁྲིམས་ལགས་རེད། ཟླ་བ་ཚུལ་ཁྲིམས་ལགས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཞུ་ཡ་འཇོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་སྔོན་མར་གོང་ས་མཆོག་གིས་ཆོས་འབྲེལ་མཛད་སྐབས། འབར་རྫས་ཤུགས་ཆུང་བ་གས་པའི་དོན་རྐྱེན་འདིའི་ཐད་མངའ་སྡེ་གཞུང་དང་དེ་རྗེས་དབུས་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་པ་དང་། ཉེ་ཆར་ངན་ཇུས་འདིང་མཁན་དེ་འཛིན་བཟུང་བྱས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བའི་གསན་གྱི་རེད། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་དང་པོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་དད་ལྡན་པར་ཆོས་འབྲེལ་རིམ་པར་བསྐྱངས་ཡོད་པ་རེད། ཆོས་འབྲེལ་མཛད་པའི་སྐབས་ཏེ་ཕྱི་ཟླ་དང་པོའི་ཚེས་19་ཉིན་མ་ཧཱ་བོ་དྷིའི་མཆོད་རྟེན་ཉེ་འདབས་སུ་ཁྱིམ་ནས་བཟོས་པའི་འབར་རྫས་གཅིག་གས་པ་དང་འབར་རྫས་གཞན་གཉིས་ཉེན་རྟོག་པར་དུས་ཐོག་ཏུ་རྙེད་ཡོད་པར་བརྟེན་མི་ལ་གནོད་པ་བསྐྱལ་ཐུབ་མེད་པ་རེད། འབར་རྫས་གས་པའི་དོན་རྐྱེན་དང་འབྲེལ་གཟའ་པ་སངས་ཉིན་ཀོ་ལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་འཇིགས་སྐུལ་ཚོགས་པ་JMB་ཟེར་བའི་ཚོགས་མི་དང་དོན་རྐྱེན་དེའི་ངན་ཇུས་བཤམས་མཁན་གྱི་མི་དེ་འཛིན་བཟུང་བྱས་ཡོད་པ་རེད། དེ་སྔོན་དོན་རྐྱེན་དང་འབྲེལ་ནས་འཛིན་བཟུང་བྱས་པའི་མི་གསུམ་གྱི་གནས་ཚུལ་ཉེན་རྟོག་པར་སྤྲོད་པ་ལྟར། གཟའ་པ་སངས་ཉིན་རང་ལོ་24་སོན་པ་མིང་ལ་ཨ་ལམ་ཟེར་བ་ཞིག་འཛིན་བཟུང་བྱས་པ་དང་། མཉམ་དུ་ཤེས་རྟོགས་གསར་པ་བྱུང་བ་ནི། 2017་ལོར་ཨ་ལམ་ཐེངས་གསུམ་རོགས་པ་ལྔ་དང་མཉམ་དུ་ཧའེ་དར་བཱད་དུ་བསྐྱོད་དེ་ཉིན་15་རིང་འཚོགས་པའི་འཇིགས་སྐུལ་ཚོགས་པ་JMB་ཡི་འགོ་ཁྲིད་ཚོགས་འདུར་ཞུགས་པའི་སྐབས། གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གཏོར་རྒྱུའི་འཆར་གཞི་བཏིང་ཡོད་འདུག་ ཨ་ལམ་ཟེར་བ་དེ་ནུབ་བེང་གོལ་གྱི་མུར་ཤིར་ད་བཱད་གྲོང་ཁྱེར་གྱི་ཡུལ་མི་ཡིན་པ་དང་། གཟའ་པ་སངས་ཉིན་གྲོང་ཁྱེར་དེའི་རྫོང་ཞིག་གི་སྨན་ཁང་གི་མདུན་ནས་འཛིན་བཟུང་བྱས་ཡོད་འདུག། ད་ལྟའི་ཆར་ཉེན་རྟོག་པས་ཨ་ལམ་རྡོ་རྗེ་གདན་ནམ་བོདྷ་ག་ཡ་རུ་ཕྱིན་ཡོད་མིན་གཏན་འཁེལ་བྱེད་ཐུབ་མེད་ཀྱང་། ཀོལ་ཀ་ཏའི་བེང་ཤལ་ཁྲིམས་ཁང་གིས་དོགས་ཡོད་མི་ཨ་ལམ་ཉིན་10འི་རིང་ཉེན་རྟོག་པའི་བཀག་ཉར་འོག་བཞག་བཅུག་ཡོད་པ་རེད། ཉེན་རྟོག་པས་དོན་རྐྱེན་དེ་ལ་ཞིབ་འཇུག་བྱས་ཏེ་མཇུག་བསྡོམས་བརྒྱབ་པ་ནི། འབར་རྫས་གཏོར་ཏེ་གོང་ས་མཆོག་ལ་ཐད་ཀར་གནོད་འཚེ་བཟོ་རྒྱུའི་དམིགས་ཡུལ་མེད་ཀྱང་། འབར་མའི་ནང་པའི་གྲྭ་པས་ཁ་ཆེ་གྲངས་ཉུང་རོ་ཧིན་གྱའི་དཀའ་ངལ་ལ་སྡུག་པོ་བྱེད་སྟངས་ལ་དགྲ་ཤ་ལེན་ཆེད་ཁ་ཆེའི་དྲག་སྤྱོད་པས་དམངས་ཁྲོད་དུ་ཟིང་བསླང་ཐབས་བྱས་པ་རེད་ཅེས་བརྗོད་ཡོད། རྩ་བའི་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་དོན་རྐྱེན་དེ་བྱུང་བའི་རྗེས་སུ་སྲུང་སྐྱོབ་ཡག་ཏུ་བཏང་བ་དང་། འཕྲལ་དུ་རྒྱ་གར་གཞུང་གིས་ཞིབ་འཇུག་འགོ་བཙུགས་ཏེ། ཟླ་བ་2པའི་འགོ་སྟོད་དུ་ཀོལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་གཞུང་གིས་བཀག་སྡོམ་བྱས་པའི་འཇིགས་སྐུལ་ཚོགས་སྡེའི་མིང་ལ། ཇ་མཱད་ཨུལ་མུ་ཇ་ཧི་དིན་བང་ལ་དེ་ཤའམ་JMB་ཟེར་བའི་ཚོགས་མི་གཉིས་འཛིན་བཟུང་བྱས་ཡོད་པ་རེད། འཇིགས་སྐུལ་ཚོགས་པའི་ཚོགས་མི་གཉིས་ནི་རང་ལོ་24སོན་པ་ཕའི་གམ་བར་ཤེག་དང་། རང་ལོ་31སོན་པ་ཇེ་མུ་རལ་ཤེག་དང་། འཛིན་བཟུང་བྱེད་ཡུལ་ས་གནས་མི་འདྲ་བ་ཡིན་འདུག་པས། མི་དང་པོ་དེ་ནུབ་བེང་གོལ་གྱི་མུར་ཤི་ད་བཱད་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། མི་གཉིས་པ་དེ་རྡོ་རྗེ་གླིང་ནས་འཛིན་བཟུང་བྱས་ཡོད་པ་རེད། དོགས་ཡོད་མི་གཉིས་སར་ནས་འབར་རྫས་ཀྱི་རྒྱུ་ཆ་ཨ་མོ་ནི་ཡམ་ནའི་ཊི་རེཊ་ཀི་ལོ་50ཙམ་རྙེད་ཡོད་ཅིང་། དོགས་ཡོད་གཉིས་ལ་འཛིན་བཟུང་བྱས་པའི་སྐབས། ཁོང་གཉིས་ཀྱིས་རྒྱ་གར་གྱི་མངའ་སྡེ་བི་ཧར་དུ་ཡོད་པའི་ནང་པའི་གནས་མཆོག་ལ་འབར་རྫས་གཡུག་མཁན་ཁོངས་སུ་ཡོད་པ་ངོས་ལེན་བྱས་ཡོད་རེད་ཅེས་ཉེན་རྟོག་པའི་འགོ་འཛིན་གཞོན་པ་མུར་ལི་དར་ཤར་མ་ཡིས་རྒྱ་གར་གྱི་གསར་ཤོག་Indian Express་ལ་བརྗོད་ཡོད་པ་རེད། སྤྱི་ཟླ་2པའི་འགོ་སྟོད་དུ་ཞིབ་འཇུག་ཞིབ་ཚགས་སུ་གཏོང་ཆེད། མངའ་སྡེའི་ཉེན་རྟོག་པས་འགན་འཁུར་བླངས་པའི་ཞིབ་འཇུག་བྱེད་བཞིན་པ་དེ། རྒྱལ་ཡོངས་རྟོག་ཞིབ་ལས་ཁུངས་ཀྱིས་འགན་འཁུར་བླངས་ཡོད་འདུག། དེ་རྗེས་རྒྱ་གར་གྱི་Hindustan Times་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། རྒྱ་གར་གཞུང་གིས་བཀག་སྡོམ་བྱས་ཟིན་པའི་འཇིགས་སྐུལ་ཚོགས་པ་JMB་ཡི་དོགས་ཡོད་མི་གཉིས་འཛིན་བཟུང་བྱས་པ་ནི། རང་ལོ་23སོན་པ་ཤིཤ་མོ་ཧ་མད་དང་། རང་ལོ་22སོན་པ་ཨ་ཛར་ཧོ་སེན་ཡིན་ཞིང་། ད་བར་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་འགད་པའི་དོན་རྐྱེན་དང་འབྲེལ་བ་ཡོད་པའི་མི་ལྔ་འཛིན་བཟུང་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་ཡོད་པའི་བོད་རིགས་གསུམ་ལ། ཡུལ་དེའི་སི་ཁྲོན་ཞིང་ཆེན་གྱི་ཁྲེན་ཏུའུ་རྒྱལ་སྤྱིའི་གནམ་ཐང་དུ་ཆུ་ཚོད་8ཙམ་གྱི་རིང་བཀག་ཉར་བྱས་པའི་རྗེས། ཁོང་ཚོ་བོད་དང་རྒྱ་ནག་ནང་སོ་སོའི་སྤུན་མཆེད་ཐུག་འཕྲད་བྱེད་པར་འགྲོ་རུ་མ་བཅུག་པར་ཕྱིར་ལོག་བཏང་ཡོད་པའི་སྐོར་ཕུན་ཚོགས་ལགས་ནས་ཕྱོགས་སྒྲིག་གནང་བའི་གསན་རེད། རྒྱ་ནག་གིས་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་བི་ཟ་ཡོད་པའི་བོད་རིགས་གསུམ་ལ། ཁེ་ཉིན་གཟའ་ཕུར་བུའི་ཉིན་ཡུལ་དེའི་སི་ཁྲོན་ཞིང་ཆེན་གྱི་རྒྱལ་སྤྱིའི་གནམ་ཐང་དུ་ཆུ་ཚོད་8ཀྱི་རིང་ལ་བཀག་ཉར་བྱས་པའི་རྗེས་ལ། ཁོང་ཚོ་བོད་དང་རྒྱ་ནག་ལ་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་མ་བཅུག་པར་ཕྱིར་ལོག་བཏང་ཡོད་འདུག། གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་བོད་མི་དེ་ཚོ་གསུམ་ཡུལ་དེ་ནས་ཕྱིར་འབུད་མ་བྱས་གོང་དུ། དྲི་རྩད་ཀྱི་ཆེད་དུ་ཆུ་ཚོད་8ཙམ་གྱི་རིང་ལ་དོ་དམ་བཀག་ཉར་བྱས་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ཚོས་སི་ཁྲོན་ཏེ། བོད་ཤར་ཕྱོགས་ཁམས་ཁུལ་དུ་ཡོད་པའི་རང་རང་སོ་སོའི་སྤུན་མཆེད་ཐུག་འཕྲད་བྱེད་པར་འགྲོ་ཐབས་བྱེད་མཁན་བོད་མི་དེ་ཚོ་ག་རེ་བྱས་ཏེ་བཀག་ཉར་བྱས་ཡོད་གསལ་བཤད་བྱས་མེད་པ་དང་། བོད་མི་གསུམ་ནས་གཉིས་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་འཁྱེར་དང་། གཅིག་ལ་ཨ་མི་རི་ཀའི་ཕྱི་སྐྱོད་ལག་འཁྱེར་ཡོད་འདུག། གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་རག་པ་ལྟར་བྱས་པ་ཡིན་ན། བོད་མི་དེ་རྣམས་སོ་སོའི་སྤུན་ཉེ་དུ་ཐུག་འཕྲད་བྱེད་པར་འགྲོ་གི་ཡོད་ལུགས་བཤད་པའི་འགྲེལ་བརྗོད་ཁག་ལ་རྒྱ་མིའི་དཔོན་རིགས་ཚོས་ཉན་འཇོག་བྱས་མེད་པའི་ཁར། ཁོང་ཚོར་ཁང་ཆུང་ཞིག་གི་ནང་ལ་ཐ་ན་འཐུང་ཆུ་ཙམ་ཡང་མ་སྤྲད་པར་ཆུ་ཚོད་8ཀྱི་རིང་ལ་དོ་དམ་བཀག་ཉར་བྱས་པ་དང་། ཁ་རྡུང་སྐྱོན་བརྗོད་དྲག་པོ་བྱས་པའི་ལམ་ནས་ཚུལ་མིན་གྱི་སྐྱོང་སྟངས་ངན་པ་བྱས་བཞག། གསར་འགྱུར་བརྒྱུད་ལམ་ཁག་གིས་མུ་མཐུད་དུ་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཚོས་ཁོང་ཚོ་ཕྱིར་འབུད་མ་བཏང་གོང་དུ་ཁོང་ཚོ་གསུམ་ལ་སྔོག་བཤེར་ནན་པོ་བྱས་པ་དང་དྲི་རྩད་ནན་པོ་བྱས་པའི་ཐོག་ལ། དྲ་རྒྱའི་ཐོག་ནས་ཁོང་ཚོའི་སྐོར་གྱི་གནས་ཚུལ་མཁོ་སྒྲུབ་བྱས་པ་དང་། ཁོང་ཚོ་གསུམ་གྱིས་འབྲེལ་བ་བྱེད་སའི་ཕྱི་ནང་གི་མི་སྣའི་ཁ་པར་གྱི་ཨང་གྲངས་ཀྱི་འདྲ་བཤུས་ཁག་ཀྱང་འཁྱེར་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ཚོ་ཕྱིར་འབུད་གཏོང་བའི་སྐབས་ལ་ཕྱིར་འབུད་ག་རེ་བྱས་ཏེ་གཏོང་གི་ཡོད་གསལ་བཤད་བྱས་མེད་པ་རེད། རྒྱ་ནག་གཞུང་གི་དཔོན་རིགས་ཚོས་ནམ་ཞག་རྒྱུན་ལྡན་དུ་ཕྱི་རྒྱལ་གྱི་ཕྱི་སྐྱོད་ལག་འཁྱེར་ཡོད་པའི་བོད་རིགས་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཞིབ་འཇུག་འཕར་སྣོན་བྱེད་ཀྱི་ཡོད་པ་དང་། དང་པོ་རང་ནས་རྒྱ་ནག་ལ་ལྟ་སྐོར་ལ་འགྲོ་སྡོད་ཆོག་པའི་ཐོངས་མཆན་བི་ཟ་ཞུ་བའི་སྐབས་སུ་ཡང་བོད་མི་ཚོའི་ཐོག་ལ་འགྲུལ་པ་གཞན་དང་མི་འདྲ་བའི་ཆ་རྐྱེན་འདྲ་མིན་སྣ་ཚོགས་འཕར་མ་བཙན་འགེལ་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གིས་བོད་མི་ཚོར་སུན་གཙེར་བཟོ་གི་ཡོད་པ་རྒྱུན་ལྡན་གྱི་བྱ་གཞག་དང་ལས་ཐབས་ཤིག་ཡིན་པ་དང་། ལས་ཐབས་འདི་རིགས་བོད་མི་ཚོས་དེ་སྔོན་ཕྱི་ལོ་1959འི་ལོར་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་པའི་དྲན་གསོའི་དུས་ཚིགས་ཕྱི་ཟླ་3པའི་ཚེས་30འི་དུས་དྲན་ལྟ་བུའི་རྒྱ་ནག་གཞུང་ལ་ཚོར་སྐྱེན་སླ་བའི་དུས་ཚིགས་དེ་ཚོ་ཉེ་བར་སླེབས་པའི་སྐབས་ལ་ཤུགས་ཆེ་བ་བྱེད་ཀྱི་ཡོད་རེད། དེ་སྔོན་ཕྱི་ལོ་2008ཀྱི་ལོར་བོད་ས་ཁྱོན་ཡོངས་ཀྱི་ནང་ལ་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་དུས་དེ་ནས་བཟུང་སྟེ་ཕྱི་ཟླ་3པའི་ནང་ལ། རྒྱ་ནག་དང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་བོད་ལ་འགྲོ་རྒྱུའི་ཐོག་ལ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་པ་དང་། རྒྱ་གཞུང་གིས་བོད་དེ་ཕྱི་ཟླ་4པའི་འགོ་སྟོད་དུ་གཞི་ནས་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་སྒོ་ཕྱེ་གི་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཨོ་ལི་ཡིས་རྒྱ་ནག་མཉམ་དུ་འབྲེལ་བ་ཇེ་བཟང་དུ་གཏོང་རྒྱུའི་ལས་འཆར་ཁག་དངོས་སུ་ལག་བསྟར་མ་བྱས་ཀྱི་གོང་། བལ་ཡུལ་ནང་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཧ་ཅང་མང་དུ་ཕྱིན་ཡོད་པ་དེ་ལ་གཞིགས་ན། མ་འོངས་པར་བལ་ཡུལ་ནང་ཡུལ་སྐོར་བ་མང་ཤོས་རྒྱ་ནག་ནས་ཡོང་རྒྱུ་ཡིན་པའི་ཚོད་དཔག་བྱེད་དགོས་པ་ཞིག་ཆགས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། དེང་སྐབས་བལ་ཡུལ་ནང་རྒྱ་ནག་ལ་དགའ་ཞེན་ཆེན་པོ་ཡོད་མཁན་སྐུ་ཞབས་ཀེ་པི་ཨོ་ལི་ལགས་སྲིད་བློན་གསར་པར་བསྐོ་གཞག་བྱུང་ཡོད་པ་འདི་ཡིས་རྒྱ་ནག་དང་བལ་ཡུལ་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་དེ་ཇེ་བཟང་དུ་འགྲོ་རྒྱུའི་རེ་བ་ཆེ་རུ་སོང་ཡོད་པ་རེད། དེ་ཡང་སྲིད་བློན་ཨོ་ལི་ཡིས་རྒྱ་ནག་དང་མཉམ་དུ་འབྲེལ་བའི་བརྒྱུད་རིམ་ཁག་ད་ལྟ་འགོ་འཛུགས་མ་གནང་བའི་གོང་ནས་དེང་སྐབས་རྒྱ་ནག་གི་ཕྱོགས་ནས་བལ་ཡུལ་ནང་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་གྱི་གྲངས་འབོར་དེ་ཞེ་དྲག་གི་མང་དུ་སོང་ཡོད་པའི་གནས་ཚུལ་ཐོན་བཞག་དེ་ཡང་སྐུ་ཞབས་བི་ཤུ་བ་ཤེས་ཏ་ར་ཞུ་བ་དེ་ཡིས་གསུངས་གསལ་བྱས་ན། དེ་སྔ་ཕྱི་ལོ་1997ལོར་ཁོང་གིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཚོའི་ཆེད་དུ་འགྲིམ་འགྲུལ་ལས་ཁང་ཞིག་ཐོག་མར་གསར་འཛུགས་བྱས་པའི་སྐབས་སུ་བལ་ཡུལ་གྱི་ཡུལ་སྐོར་བའི་ཚོང་ལས་ཁག་གི་ནང་ཡ་མེད་ལྟ་བུ་ཞིག་ཏུ་གྱུར་ཡོད་འདུག་པ་དང་། དེ་གང་ལ་ཞེ་ན། སྐབས་དེར་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་སྐྱོད་མཁན་བལ་ཡུལ་གྱི་གནམ་གྲུ་གཅིག་རང་ཡོད་པ་དེ་ཡང་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་བརྒྱུད་ནས་ཡོང་དགོས་ཀྱི་ཡོད་པ་དང་། གནམ་གྲུ་དེའི་ནང་རྒྱ་ནག་ནས་འགྲུལ་པ་མི་གྲངས་20ཙམ་ཞིག་ལས་འཁྱེར་རྒྱུའི་ས་མིག་མེད་པར་བརྟེན། རྒྱ་ནག་ནང་ནས་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཧ་ཅང་དཀོན་པོ་ཡོད་འདུག་ན་ཡང་། ཁོང་གིས་མ་འོངས་པར་རྒྱ་ནག་ནས་བལ་ཡུལ་ཕྱོགས་སུ་ཡོང་མཁན་ཡུལ་སྐོར་བའི་གྲངས་འབོར་དེ་ཇེ་མང་དུ་འགྲོ་གི་ཡོད་པའི་རེ་བ་ཞིག་བཅངས་བའི་སྐོར་དང་། རེ་བ་འདི་ཐོག་ནས་ཁོང་གིས་རྒྱ་ནག་ནང་སློབ་སྦྱོང་བྱས་ནས་རྒྱ་སྐད་ཤེས་མཁན་སྤུན་མཆེད་ཞིག་དང་མཉམ་དུ་ཡུལ་སྐོར་སྤྲོ་འཆམ་པ་ཚོར་དམིགས་ཏེ་འགྲིམ་འགྲུལ་ལས་ཁང་ཞིག་གསར་འཛུགས་བྱེད་རྒྱུ་ཐག་གཅོད་བྱས་པ་ཡིན་ཞེས་དང་། རྒྱ་ནག་གི་ཚོང་ལས་པ་ཚོས་བལ་ཡུལ་གྱི་ཚོང་ཤག་པ་ཚོར་འདི་འདྲའི་ཚོང་འབྲེལ་སྤེལ་རྒྱུར་ཡང་ཐེ་ཚོམ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་དེ་སྔ་ཐོག་མར་ལོ་གཅིག་ལ་བལ་ཡུལ་ནང་རྒྱ་ནག་ཕྱོགས་ནས་ཡུལ་སྐོར་བ་མི་གྲངས་500ཙམ་ཞིག་ཡོང་རྒྱུའི་དམིགས་ཡུལ་བཅངས་ཏེ། ཡུལ་སྐོར་སྤྲོ་འཆམ་པའི་ལས་ཁང་ཞིག་འགོ་འཛུགས་བྱས་པ་དེ་ནས་བཟུང་ད་བར་ཚོང་ལས་དེ་རྒྱ་སྐྱེད་སོང་སྟེ། ད་ཆ་རྒྱ་ནག་གི་ཕྱོགས་ནས་བལ་ཡུལ་ནང་རྒྱ་མི་ཡུལ་སྐོར་བ་མི་གྲངས་6000ཙམ་ཞིག་འབྱོར་གྱི་ཡོད་པ་དེ་དག་གིས་བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་ལས་ཁང་གི་ཡོང་སྒོ་7དང་ཕྱེད་ཀ་ཙམ་ཞིག་མཁོ་སྒྲུབ་བྱེད་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་དེ་ཡང་བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་ལས་ཁང་གི་འགན་འཛིན་སྐུ་ཞབས་དི་པག་ཇོ་ཤི་ཡིས་གསུངས་གསལ་བྱས་ན། སྤྱི་ལོ་2015ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས། སྤྱིར་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཇེ་ཉུང་དུ་སོང་ཡོད་འདུག་ཀྱང་། རྒྱ་ནག་ནས་བལ་ཡུལ་ནང་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་20%ནས་30ཙམ་ཞིག་འཕར་ཡོད་པ་དེ་གར་ད་ལོ་ལོ་གསར་དང་སྟབས་བསྟུན་ཏེ་རྒྱ་ནག་ནས་གནས་སྐོར་བ་དང་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཇེ་མང་དུ་འགྲོ་གི་ཡོད་པའི་ཚོད་དཔག་གནང་གི་ཡོད་གསུངས་བཞག་སྤྱིར་བཏང་ད་བར་བལ་ཡུལ་ནང་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་མི་མང་པོ་ཡོང་གི་ཡོད་པ་དེ་གར་རྒྱ་གར་ནས་ཡོང་མཁན་ཡང་ཧ་ཅང་མང་པོ་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག་འགྲིམ་འགྲུལ་ལས་ཁང་གི་བདག་པོ་སྐུ་ཞབས་ཤེས་ཏ་ར་ཡིས་མུ་མཐུད་ནས་བརྗོད་པར་བྱས་ན། དེང་སྐབས་རྒྱ་ནག་དང་བལ་ཡུལ་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་དུ་འགྲོ་གི་ཡོད་པ་འདི་ཐོག་ནས་ཡུལ་སྐོར་དུ་ཡོང་མཁན་ཡང་ཇེ་མང་དུ་འགྲོ་གི་ཡོད་འདུག་ཀྱང་། རིང་མིན་བལ་ཡུལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་སྤོག་ར་དང་ གངས་རི་ཨ་ན་པུར་ནར་འཛེག་ཡུལ་ས་གནས་དེར་རྒྱལ་སྤྱིའི་གནམ་ཐང་ཞིག་རྒྱག་རྩིས་ཡོད་པ་དེ་དང་། ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་ནས་གྲོང་ཁྱེར་པེ་ཅིང་བར་རི་ལིའི་ལྕགས་ལམ་ཡོད་པ་དེ་ཡིས་བོད་ནང་རྒྱ་རིགས་ཡུལ་སྐོར་བ་ཧ་ཅང་མང་དུ་སོང་ཡོད་པ་ནང་ལྟར། ད་ཆ་བོད་ཀྱི་ས་ཁུལ་སྐྱིད་རོང་བརྒྱུད་ནས་བལ་ཡུལ་ནང་ཡོད་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཡུལ་ལུམ་བི་ནི་བར་རི་ལིའི་ལྕགས་ལམ་འཛུགས་རྒྱུའི་འཆར་གཞི་ཡོད་པ་ལྟར། ལྕགས་ལམ་དེ་འདྲ་ཞིག་བཙུགས་ཐུབ་པ་ཡིན་ན། རྒྱ་ནག་གི་ཕྱོགས་ནས་བལ་ཡུལ་ནང་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་དེ་ས་ཡ་2་དང་ཕྱེད་ཀ་ཙམ་ལ་སླེབས་རྒྱུའི་ཚོད་དཔག་གནང་གི་ཡོད་གསུངས་འདུག། དེང་སྐབས་རྒྱ་ནག་ནས་ཡོང་མཁན་ཡུལ་སྐོར་བ་ཚོས་དེ་སྔ་ནང་ལྟར་ཅ་དངོས་འདྲ་མིན་ཉོ་ཆ་མ་བརྒྱབ་པར། དེ་ལས་ཡུལ་དེའི་ནང་གི་རང་བྱུང་ཁོར་ཡུག་དང་མཛེས་སྡུག་ལྡན་པའི་ཡུལ་ལྗོངས་ཁག་ལོངས་སྤྱོད་བྱ་རྒྱུར་དགའ་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། དེང་སྐབས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་ཡོད་ཟ་ཁང་དང་མགྲོན་ཁང་ཁག་གི་སྒོ་བྱང་དང་ཁྲོམ་གཞུང་ཁག་གི་ནང་རྒྱ་ཡིག་བྲིས་པ་མང་པོ་ཞིག་མཐོང་རྒྱུ་ཡོད་པ་ནང་ལྟར། ད་ཆ་བལ་ཡུལ་གྱི་གྲོང་ཁྱེར་སྤོག་རའི་ནང་དུ་ཡང་རྒྱ་མི་ཡུལ་སྐོར་བ་ཚོ་བློ་འགུག་བྱ་རྒྱུ་ལས། ཚོང་ཁང་དང་ཟ་ཁང་ཁག་གི་སྟེང་རྒྱ་ཡིག་མང་པོ་ཞིག་མཐོང་རྒྱུ་ཡོད་པ་མ་ཚད། རྒྱ་རིགས་འབྱོར་ལྡན་པ་ཚོའི་ཆེད་རྒྱས་སྤྲོས་ལྡན་པའི་ཟ་ཁང་དང་མགྲོན་ཁང་མང་པོ་ཞིག་གསར་རྒྱག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་གནོན་ཤུགས་གཞི་རྒྱ་ཆེ་ཤོས་ཟེར་བ་ཁག་ཅིག་གསལ་བསྒྲགས་གནང་བའི་རྗེས་ལ། གལ་སྲིད་དམ་དྲག་དེ་དག་ཕན་ནུས་ལྡན་པ་ཞིག་མ་བྱུང་ཚེ། བྱ་ཐབས་རིམ་པ་གཉིས་པ་ཟེར་བ་ཞིག་ལག་ལེན་བསྟར་རྒྱུའི་སྡིགས་སྐུལ་ཉེན་བརྡ་བཏང་ཡོད་པ་རེད། ཁ་སང་སྲིད་འཛིན་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་མཱལ་ཀོམ་ཊོན་བུལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། གལ་སྲིད་དམ་དྲག་དེ་དག་ཕན་ནུས་མ་བྱུང་ཚེ། ང་ཚོས་བྱ་ཐབས་རིམ་པ་གཉིས་པ་ཞིག་གི་ཐོག་ལ་འགྲོ་དགོས་ཀྱི་རེད། ཅེས་གསུངས་ཡོད་པ་དང་། སྲིད་འཛིན་ཊམ་གྱིས་བྱ་ཐབས་རིམ་པ་གཉིས་པ་ཟེར་བ་དེ་གོ་དོན་ངོ་མ་གསལ་བཤད་གནང་མེད་ཀྱང་། དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་གོད་ཆག་ཆེན་པོ་ཞིག་ཏུ་འགྱུར་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཊམ་གྱིས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྙིང་ཞེན་སྲིད་དོན་ལས་འགུལ་སྒྲིག་འཛུགས་ཀྱི་ལོ་རེའི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་ཀྱི་ནང་། བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲོད་རྒྱུའི་སྲིད་བྱུས་ཀྱི་ཆ་ཤས་སུ། བྱང་ཀོ་རི་ཡའི་ཐོག་ལ་ད་བར་བྱུང་མྱོང་མེད་པའི་དམ་དྲག་གནོན་ཤུགས་ཆེ་ཤོས་ཟེར་བ་དེ་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་དམ་དྲག་འདི་དག་གི་འོག་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བྱང་ཀོ་རི་ཡའི་སྒྲིག་འཛུགས་ཁག་57དང་། མཚོ་ཐོག་ཚོང་འདྲེན་གྱི་བཟོ་ཚོང་ལས་ཁང་27དང་གྲུ་གཟིངས་28ཀྱི་ཐོག་ལ་དམིགས་འབེན་བྱས་ཏེ་དམ་དྲག་བྱེད་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་སྲིད་གཞུང་གིས་རྒྱུན་རིང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམ་དྲག་འདི་དག་ལས་གཡོལ་ཐབས་སུ་རྒྱལ་སྤྱིའི་ནང་ལ་མཚོ་ཐོག་ཚོང་འདྲེན་གྱི་ལས་གྲྭ་རྒྱ་ཆེ་ཞིག་ཆེད་གཉེར་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཊམ་གྱི་བུ་མོ་དང་མཐོ་རིམ་སློབ་སྟོན་པ་ཨི་ཝན་ཀ་ཊམ་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་ཆེད་དུ་འབྱོར་བའི་སྐབས་དེར་གསལ་བསྒྲགས་དེ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་རིའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ཡོད་པའི་བོད་མི་ཚོས་ཉིན་གསུམ་རིང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པའི་སྐོར། གསར་འགོད་པ་རྣམ་རྒྱལ་ནོར་བུ་ལགས་ཀྱིས་ནིའུ་ཡོག་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། ནིའུ་ཡོག་གྲོང་ཁྱེར་དུ་ས་གནས་བོད་རིགས་རྣམས་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་གནང་སོང་། འདི་ག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་ནས་འདི་ལོའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་འདི་ག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཤར་པ་དགོན་པའི་ཚོགས་ཁང་དུ། དེ་རིང་བོད་ཟླ་དང་པོའི་ཚེས་8ནས་10འི་བར་དང་། ཕྱི་ལོ་2018ཟླ་བ་2པའི་ཚེས་23ནས་25འི་བར་ཉིན་གྲངས་གསུམ་གྱི་རིང་ཚོགས་གནང་གི་ཡོད་པ་རེད། དེ་ཡང་བོད་ཆོས་ལྡན་གྱི་ཞིང་ཁམས་སུ་ཡོངས་སུ་གྲགས་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞེས་པ་ནི། སྔར་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་ཀྱི་སྟོན་པ་དྲུག་རྫུ་འཕྲུལ་གྱིས་ཕམ་པར་མཛད་པའི་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་ཕྱིར་ཆོ་འཕྲུལ་གྱི་མཛད་ཆེན་སྲུང་བརྩི་ཞུ་སྲོལ་ཡོད་པ་རེད། བོད་གངས་ཅན་གྱི་ལྗོངས་སུ་རི་བོ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྤྱི་ལོ་1409འི་ལོར་བོད་ཀྱི་རྒྱལ་ས་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་དབུ་འཛུགས་གནང་བ་ནས་བཟུང་བོད་ཀྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྲོལ་ཡོད་པ་རེད། ཡང་བོད་མི་རྣམས་བཙན་བྱོལ་ལ་འབྱོར་བ་ནས་བཟུང་བོད་མིའི་གཞིས་སྒར་མོན་གྷོ་དང་སྦེལ་ཀོབ་ནང་རྟེན་གཞི་བྱས་པའི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་གྱི་ནང་སེར་སྐྱ་མི་མང་འདུ་འཛོམས་ཐོག་ཆོ་འཕྲུལ་སྨོན་ལམ་གཟབ་རྒྱས་ཚོགས་སྲོལ་ཡོད་པ་རེད། ཡང་འདི་ག་ས་གནས་ཀྱི་ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་ནས་ཆོ་འཕྲུལ་སྨོན་ལམ་ཚོགས་དགོས་དོན་དང་འབྲེལ་གསར་འགོད་པའི་བཅར་འདྲིར་དགེ་བཤེས་བློ་བཟང་བཀྲ་ཤིས་ལགས་ནས་འགྲེལ་བརྗོད་གནང་དོན་དུ། དམིགས་ཡུལ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པ་དང་འགྲོ་བ་ཡོངས་ལ་ནི་བདེ་སྐྱིད་ཡོང་བའི་དམིགས་ཡུལ་གཙོ་བོ་དེ་ལ་དགོངས་ནས་ནི་གནས་ཚུལ་བཙུགས་རེད། དེ་ལ་ང་ཚོས་དེ་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་དེ་གཙོ་བོ་འཇམ་མགོན་རིན་པོ་ཆེ་སྐུ་ཕྱྭ་དང་མི་མང་ཚོགས་གསོག་སྒྲིབ་སྦྱོང་དང་ད་ནང་བཞིན་ང་རང་ཚོའི་བོད་ཀྱི་ཨ་ནི་བདེན་མཐའ་དང་ འོ་དེ་དུས་ཆེད་དུ་དམིགས་ནས་དམིགས་ཡུལ་ཏག་གཙོ་བོ་དེ་རེད་ལགས། ཡང་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ནས་སྔར་བོད་ནང་ཡོད་པའི་སྐབས་ཀྱི་ཆོ་འཕྲུལ་སྨོན་ལམ་ཚོགས་པ་ཕྱིར་དྲན་གནང་བ་འདི་ལྟར་གསུངས་གསལ། ད་དེ་ལས་བོད་ལ་ཡིན་ན་སྔོན་མ་ཡིན་ན་ཨེ་ནས་ཚོགས་ཐེངས་དྲུག་ཡོད་རེད། ཨེ་ནས་ཞོགས་ཀས་ཞོགས་ཚོགས་བྱས། དེ་ནས་གསུང་ཆོས་ར་ཞུ་ཡ་དེ་ལ་ཨེ་ནས་དགའ་ལྡན་ཁྲི་རིན་པོ་ཆེ་གིས་ཨེ་ནས་སྟོན་པའི་སྐྱེས་རབས་གསུང་གི་རེད། ཨེ་ནས་དེ་ལ་དེ་དང་འདྲ་ནས་ཨེ་ནས་གཞུང་ཆེན་བཀའ་པོད་ལྔའི་ནང་ནས་ཚད་མ་རྣམ་འགྲེལ་གྱི་རྩོད་པ་གནང་གི་རེད། ཨེ་ནས་དགུང་ལོ་ཆུང་ངུ་དང་དེ་ནས་དེ་ཚོ་གི་ཨེ་ནས་ཉི་མའི་དེ་ནས་ཚར་ཐེངས་ནས་གཅིག་ཚོགས་ནས་དེ་ལས་དེ་གྲུབ་པའི་རྗེས་ལ་ཨེ་ནས་དབུ་མ་དང་ཕར་ཕྱིན་གྱི་ཨེ་ནས་ཡང་རྩོད་པ་གཅིག་གནང་གི་རེད། ཨེ་ནས་སྨོན་ལམ་ལ་ཨེ་ནས་སྟོན་པའི་གི་རྗེས་དྲན་ད་དེ་ཚོ་བསྟན་འབར་མ་ལ་སོགས་པ་དང་ཨེ་ནས་དེ་ག་ནང་བཞིན་བདེ་སྨོན་གྱི་ཐོག་ལ་ཨེ་ནས་མཐུན་འགྱུར་དང་དེ་འདྲའི་གནང་ནས་ཁྲི་རིན་པོ་ཆེ་གིས་ད་དེ་འདྲའི་གི་དཔེ་ཨེ་ནས་ལྷག་པར་དུ་རྗེ་ཙོང་ཁ་པ་གིས་ཨེ་ནས་ཡང་སྐུའི་མཛད་པ་རྣམ་ཐར་ཨེ་ནས་གསང་བའི་རྣམ་ཐར་དེ་ཚོ་ལྟ་དང་ཨེ་དེ་འདྲའི་སྨོན་ལམ་མཆོད་འབུལ་གནང་གི་རེད། དེ་གྲུབ་ནས་ཨེ་ནས་དགོང་དག་ཡང་དགོང་ཚོགས་ཡོད་རེད། དགོང་ཇ་ཡོད་རེད། དགོང་ཇ་གྲུབ་ནས་ཨེ་ནས་ག་རེ་ཟེར་ན་མདོ་བ་དང་དེ་ནས་མཛོད་གཉིས་ཀྱི་ཨེ་ནས་ད་དགེ་བཤེས་ལྷ་རམས་པ་དེ་ཚོ་ད་སྐད་གྲགས་ཆེ་ཚད་ཀྱི་ཐུགས་ཕེབས་ནས་ཡང་དེའི་དམ་བཅའ་གནང་གི་རེད། རྒྱུད་གྲྭ་སྟོད་སྨད་ལ་སོགས་པ་དེ་ཚོ་གི་དགེ་བཤེས་དེ་ཚོ་ཕེབས་ནས་མདོར་ན་དེའི་སྐབས་ལ་གཞུང་ཆེན་བཀའ་པོད་ལྔ་པོ་དེ་ད་ཉི་མ་རྟག་པར་རེ་ཞིག་ལ་ཨེ་ནས་རྩོད་པ་ཆ་ཚང་རེ་ཐུགས་སུ་འགྲོ་གི་རེད། དེའི་སྐབས་ལ་དགེ་བཤེས་ལྷ་རམས་པ་ད་ཨང་དང་གཉིས་བྱས་ནས་ཨེ་ནས་ཐུགས་གཞུང་གི་གནང་གི་རེད། བྱས་ཙང་ད་བཤད་སྒྲུབ་གཉིས་ཀྱི་སྒོ་ནས་ད་དེ་གི་ཐོག་ལ་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་དུས་ད་ལྟ་བར་དུ་ལ་ཨེ་ནས་མ་ཉམས་པ་རྒྱུན་ལྷག་ད་རྒྱུན་གནས་ཐུགས་སུ་ཞུ་བསྡད་ཡོད་རེད། ཨེ་ནས་ད་ངའི་དྲན་ཚོད་དེ་འདྲས་ཅིག་ཡིན། གཞན་ཡང་སང་ཉིན་བོད་ཟླ་དང་པོའི་ཚེས་9་རེས་གཟའ་སྤེན་པའི་ཞོགས་པ་ཕྱག་ཚོད་11:30་ནས་12:30་ཀྱི་བར་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་ནས་ས་གནས་མི་མང་ལ་ནང་ཆོས་ངོ་སྤྲོད་ཀྱི་མཛད་རིམ་ཞིག་ཀྱང་བང་སྒྲིག་གནང་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གུས་མོ་རྣམ་རྒྱལ་ནོར་བུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་བོད་དོན་ཐོག་ལ་རྒྱབ་སྐྱོར་ནུས་པ་ལྡན་པ་དང་ཕྱག་ལས་གནང་མཁན་ཕྱི་རྒྱལ་བ་གྲགས་ཅན་ཁག་ཅིག་ལ་ཡ་བདེན་པའི་སྒྲོན་མེའི་གཟེངས་རྟགས་འབུལ་སྲོལ་ཡོད་པ་དེའི་ཐད་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་། བུ་ཆུང་ལགས། ད་རྣམ་པ་ཚོས་ཀྱིས་1995་ནས་དབུ་འཛུགས་གནང་བྱས་བྱས་ནས་བོད་དོན་རྒྱབ་སྐྱོར་བ་ད་གནད་ཡོད་ཁག་ཅིག་ལ་ཡ་ལོ་ལྟར་བདེན་པའི་སྒྲོན་མེའི་གཟེངས་རྟགས་གནང་གི་ཡོད་རེད། ད་ལོ་ད་ལོ་མང་པོ་ཞེ་པོ་ཅིག་གི་རིང་ག་ལ་ཡ་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན། ལྷག་པར་དུ་ཨ་མི་རི་ཀའི་གི་ད་ལྟ་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་རྒྱ་མིའི་གཞུང་ཚབ་ཁང་མདུན་ལ་ཡ་ལོ་10་ལྷག་ཙམ་ཅིག་རིང་ལ་གཟའ་པ་སངས་ནམ་ཡིན་ལ་རྒྱ་ནག་གཞུང་ཚབ་མདུན་ལ་ཡ་བོད་དོན་ཆེད་དུ་ངོ་རྒོལ་གནང་མཁན་རྣམ་པ་ཚོའི་གི་ཚོགས་མི་Grace Spring ལ་གནང་ཤག་བྱས་ཙང་ང་ཚོའི་གསན་མཁན་རྣམ་པ་གཞོན་སྐྱེས་ཚོའི་ཆེད་དུ་ད་ Grace Spring གཙོ་བོའི་ད་ད་ལྟ་བར་དུ་གཟེངས་རྟགས་དེ་འབུལ་བཞེས་གནང་མཁན་མང་པོ་བྱུང་བ་རེད། ཡིན་ནའི་ད་ལོ་འབུལ་བཞེས་གནང་ས་ Grace Spring ལ་ཡ་རྣམ་པ་ཚོས་བདེན་པའི་སྒྲོན་མེ་གནང་པ་འདིའི་ལོ་རྒྱུས་སྤེལ་ཙམ་ཅིག་གསུང་རོགས་གནང་ཞུ་གི་ཡིན། ལའོ། ད་ལོ་ང་ཚོའི་བདེན་པའི་སྒྲོན་མེ་འདི་དམིགས་བསལ་གྱི་བདེན་པའི་སྒྲོན་མེ་གི་བྱ་དགའ་ཅིག་ཕུལ་ཡ་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ད་ལྟ་གསུངས་པ་ནང་བཞིན་ཨ་མ་ Grace Spring ལ་ཅིག་ཕུལ་དགོས་པའི་གཙོ་བོ་དེ། ཕྱོགས་གཅིག་ནས་ཁོ་རང་གིས་ཅིག་གང་ཟག་གཅིག་གི་ཐོག་ནས་བོད་ཐོག་ལ་ག་རེ་བྱེད་དགོས་འདུག་དགོངས་བྱས་སོ་སོའི་འདུན་པ་གཞིར་བཟུང་ཐོག་ནས་ཅིག་གནང་ཐུབ་ཡ་དང་གནང་ཐུབ་པ་དེ། ཝ་ཤིང་ཊོན་DC བཞུགས་པའི་སྐབས་ལ་རྒྱ་ནག་གཞུང་ཚབ་མདུན་ལ་ཅིག་སོ་སོའི་ སྐུ་རྐྱང་གི་རྔམ་སྟོན། བོད་ཀྱི་ཆེད་དུ་རྔམ་སྟོན་གནང་ཡ་འདི་ཆགས་འདུག་འདི་ཡང་ཁོ་རང་ལོ་བསྟུད་མར་ད་རེས་གཟའ་པ་སངས་ད་ལྟ་གསུངས་པ་ནང་བཞིན་འཆར་ཅན་ཅིག་གནང་དགོས་གནང་པ་འདི་གིས་ས་གནས་ལ་ཡོད་པའི་ཅིག་ད་རྒྱ་ནག་གཞུང་ཚབ་ཁང་དེ་སྐབས་རྒྱ་ནག་གཞུང་ཚབ་ཡོད་སའི་ལམ་དེ་ལམ་ཅིག་གནད་འགག་ཆེ་ཆེ་བ་དེའི་ནང་ལ་ཡར་མར་འགྲོ་མཁན་ཅིག་མོ་ཊ་ད་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་ཁོ་ཚོ་ཚང་མས་ཀྱིས་ཅིག་མཐོང་བ་གཅིག་དང་གཉིས་ནས། གནས་ཚུལ་འདིའི་སྐོར་ལ་ཅིག་ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱི་ལོགས་ལ་ཡོད་པའི་ཅིག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོང་དུས་དེ་ཚོའི་བརྒྱུད་ནས་ཅིག་བོད་ཀྱི་གནས་ཚུལ་འདི་སྤེལ་ཐུབ་ཡག་གི་གནས་སྟངས་ཆགས་ཐུབ། ད་ཕྱོགས་གཞན་ཅིག་ནས་ཨ་མ་གྷི་རེ་སི་ཁོ་རང་གི་ཅིག་རྣམ་དཔྱོད་དེ་ད་ཁོ་རང་མཁྱེན་མཁན་ཚོས་མཁྱེན་གྱི་རེད། ཅིག་ཉམ་ཆུང་ཆུང་དང་ཅིག་སོ་སོའི་གི་བྱས་པ་དེ་ཚོ་ལ་བརྒྱུད་ནས་ཅིག་ངོ་སོ་མ་དགོས་མཁན་བཟོ་འདྲ་ཅིག་དེ་འདྲའི་གནང་མཁན་ཞིག་ཆགས་ཏེ་ཕྱག་ལས་གནང་བ་དེ་ལྷག་བསམ་རྣམ་དག་གནང་ཅིག་དེ་ཡིན་དུས་གནས་ཚུལ་འདི་འདྲའི་ཐོག་ནས་ཅིག་ཁོ་རང་གི་གནས་ད་བར་སྐབས་ཅིག་ལ་དགུང་ལོ་ཡར་བྱས་བྱས་ཅིག་སྐུ་གཟུགས་བདེ་པོ་མེད་པ་ཆགས་ཡོད་དུས་ང་ཚོས་ཀྱི་ཁོ་རང་ལ་ཅིག་ད་ལྟ་བར་དུ་ཅིག་བོད་མིའི་དོན་དག་གནང་བ་དེ་ཚོ་ཚང་མ་ལ་ཅིག་ཐུགས་རྗེ་ལེགས་འབུལ་ཞུ་ཡ་ལྟ་བུའི་གི་མཚོན་བྱེད་ང་ཚོའི་བྱ་དགའ་དེ་ཕུལ་ཡ་དེ་ཆགས་པ་རེད། ལགས་ལགས་སོ། འདིའི་རྣམ་པ་ཚོས་ད་རིང་ད་གུང་སེང་སྐབས་ལ་བུ་ཆུང་ལགས་ང་རང་ཚོ་ཡིན་པ་ཡིན་ན་ཆེད་མངགས་པ་ཝུ་མན་ལ་དེང་སང་ཨ་མ་གྷི་རེ་སི་ད་མི་རང་བུ་མོ་རྒན་ཤོས་འདི་གི་ད་ཐག་ཉེ་ས་ཅིག་ལ་ཡར་བཞུགས་བྱས་ཡོད་རེད། ཡར་ཕེབས་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་གི་དགའ་སྟོན་མཛད་སྒོའི་ཐོག་ལ་ཡ་ཨ་ནི་ཁོ་རང་ལ་ཕུལ་གནང་ཤག་བྱས་ཙང་དེ་དུས་ཨ་ནི་ད་གྷི་རེ་སི་ལ་བཀའ་མོལ་དེ་གནང་ཡག་འདུག་གས། ཁོ་རང་གི་ཅིག་གི་སེམས་ཚོར་དང་དེ་འདྲས་ག་རེ་འདྲ་པོ་གཙོ་བོ་གསུངས་སོང་ངས། ད་ལྟ་ང་ཚོ་ཕ་གིའི་ལོ་གསར་ཚེས་2ཉིན་ཀ་ཡོད་མངའ་སྡེ་ཝར་མོན་ཊི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལོ་གསར་གྱི་མཛད་སྒོ་ཅིག་ཚུགས་གནང་དུས་དེ་ལ་ང་ཚོས་ཅིག་ཨ་མ་གྷི་རེ་སི་ལ་ཅིག་ཆེ་བསྟོད་ཞུ་ཡ་དེ་འདྲའི་མཉམ་དུ་གནང་ན་འགྲིག་གི་འདུག་པས་ཞུས་བྱས་ཁོ་རང་ཚོ་འགྲིག་གི་འདུག་གསུངས་གནང་དུས་འགྲིག་གི་འདུག་གསུངས་པ་ཙམ་མ་རེད། ཁོ་རང་ཚོ་ངོས་ནས་དགའ་པོའི་ངང་ནས་ཅིག་ཨ་མ་གྷི་རེ་སི་ལ་ཆེ་བསྟོད་དང་དེ་འདྲ་གནང་སྟངས་ཞེ་དྲག་ཅིག་ཚོར་བ་ཆེན་པོ་གནང་སོང་། འདི་གིས་ཨ་མ་གྷི་རེ་སི་ཁོ་རང་ལས་ཁོ་རང་ཙམ་མ་རེད། ཁོ་རང་ནང་མི་ཡོད་མཁན་ཁོ་རང་ཚོ་ལས་ཅིག་ཞེ་དྲག་ཅིག་སེམས་ལ་འཇུག་པོ་བྱུང་གནང་ཡོད་ས་རེད། ཨ་མ་གྷི་རེ་སི་བཀའ་མོལ་མང་པོ་གསུང་གནང་ཐུབ་མི་འདུག་གསུངས་མ་རྡོག་རྡོག་དེ་ཁོ་རང་གིས་དེ་ཁྱེད་རང་ཚོ་དེ་འདྲ་བྱས་པ་དེ་ད་རིང་ང་ལ་བོད་མི་ངོས་ཕྱོགས་ནས་ང་ལ་ཅིག་ཆེ་བསྟོད་ཡིན་པའི་ཚིག་ངའི་ཚོར་བ་ཅིག་དེ་བྱེད་ཀྱི་ཡོད། དེའི་ཐོག་ལ་ཐུགས་རྗེ་ཆེ། ཁོ་རང་ད་ཅིག་མདོར་བསྡུས་འདི་འདྲ་རང་ཅིག་གསུངས་གནང་སོང་། ལགས་ལགས་སོ། ཨ་ནི་ད་རེས་ཡ་གིའི་མཛད་སྒོ་འདིའི་ཐོག་ལ་བུ་ཆུང་ལགས་ང་རང་ཚོ་ཕེབས་པ་རེད། ད་ག་ནང་བཞིན་ཚོགས་གཙོ་མེ་ཐིའུ་ཕེབས་ཤག་ཨ་ནི་ལས་བྱེད་ཁོང་ཚོ་ལེ་སི་ལི་དང་ཁོ་རང་ཚོ་ཁ་ཤས་ཅིག་ཕེབས་འདུག་བྱས་ཙང་འདི་འདྲའི་ཆ་ནས་རྣམ་པ་ཚོ་གཟིགས་དུས་ཨ་ནི་ཨ་མ་གྷི་རེ་སི་གིས་ཚོར་སྣང་ཐུག་གི་འདུག་གས། ཁོ་རང་ཅིག་ཁྱེད་རང་ཚོ་ལམ་སང་ཐུགས་ངོ་མཁྱེན་གྱི་འདུག་གས། ཨོ་ང་ཚོ་གསུམ་ཀ་ཕལ་ཆེར་ཁོ་རང་ངོ་ཤེས་པ་བཟོ་འདྲ་བྱེད་ཀྱི་འདུག་ད་ལྟའི་ཆ་ལ་ད་ཁོ་རང་གི་གནས་སྟངས་འདི་ནས་ཅིག་མཚམས་མཚམས་དྲན་པ་དེ་ཚོ་ཉེ་བའི་ཆར་བྱུང་བའི་གནས་ཚུལ་དེ་ཚོ་ཞེ་དྲག་རང་ཅིག་ཐུགས་དྲན་གསོ་གནང་གི་ཡོད་ས་མ་རེད། ཡིན་པ་ཡིན་ན་དེ་སྔ་ལོ་འགའ་ཤས་སྔོན་ནས་ཁོ་རང་དེ་ཚོར་བ་བྱུང་པ་དེ་ཚོ་དེ་ད་ལྟའི་དེ་གནས་བསྡད་འདུག་བ། དེ་ཡིན་དུས་ང་ཚོ་ཅིག་ཤེས་བྱས་ཅིག་བཀའ་མོལ་ད་ཞེ་དྲག་གསུང་ཡ་མི་འདུག་དེ་བཞད་མོ་བཞད་སྟངས་རེད། ཡང་མིན་ཅིག་རྣམ་འགྱུར་བསྟན་སྟངས་ནང་ནས་འདི་གནང་གི་འདུག་ལགས་ལགས་སོ། ཐུགས་རྗེ་གནང་། ད་ཡང་འདི་བཀའ་མོལ་འཕྲོ་འཕྲོ་བྱེད་ཀྱི་འདུག་རྩ་བའི་ད་ཨ་མ་གྷི་རེ་སི་ཞུ་ཡ་དེ་ད་དངོས་གནས་དྲང་གནས་ཅིག་བོད་པའི་ལས་དོན་ཐོག་ལ་ཡ་ད་ལོ་མང་པོ་ཞེ་པོ་ཅིག་ཁ་ཞེ་གཉིས་མེད་ཀྱི་ཨ་ནི་ཕྱག་ལས་རྒྱུན་བསྲིངས་བྱས་ནས་གནང་མཁན་ད་ད་ལྟ་དགུང་ལོ་བགྲེས་པོ་དང་སྙུང་གཞི་བཞེས་བྱས་བཞུགས་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་ཁོང་ལ་ཡ་གཟིགས་ཚུལ་ཡག་པོ་ཞེ་པོ་ཅིག་གནང་ཐུབ་ཤག་ཡིན་དུས་ད་བདེན་པའི་སྒྲོན་མེའི་གཟེངས་རྟགས་ཞུ་ཡ་དེ་ཨ་ནི་ད་ལོ་ཙམ་མ་རེད། 1995ནས་རྣམ་པ་ཚོས་འགོ་འཛུགས་གནང་བ་ཅིག་རེད་ཤག་བྱས་ཙང་ཐོག་མར་རྣམ་པ་ཚོས་ཀྱི་ཅིག་གཟེངས་རྟགས་འདི་ཕུལ་ཡག་གི་དགོངས་པ་བཞེས་སྟངས་དང་དམིགས་ཡུལ་དང་ཨ་ནི་གཟེངས་རྟགས་འདི་ཕུལ་ཕྱོགས་ཐོག་ལ་ཡ་ཁྱད་ཆོས་ལ་སོགས་པ་དེ་ཚོའི་ཐོག་ལ་རྣམ་པ་ཚོས་དགོངས་པ་དང་དམིགས་ཡུལ་ག་རེ་ག་རེ་བཞེས་གནང་ཡོད་ན། བདེན་པའི་སྒྲོན་མེ་བྱ་དགའ་འདི་བཙུགས་དགོས་ཡག་གི་གཙོ་བོ་དེ་ག་རེ་ཆགས་རེད་ཞུས་པ་ཡིན་ན། ང་ཚོ་བོད་པའི་གནད་དོན་འདིའི་ཐོག་ལ་ཅིག་ཕྱོགས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས། རྒྱལ་བ་རིན་པོ་ཆེ་གི་ཅིག་འཛམ་བུ་གླིང་ཡོངས་ལ་ཕེབས་བྱས་བོད་ཀྱི་གནད་དོན་ཐོག་སྐུལ་སློང་གནང་བ་དང་གཅིག་དེའི་ནང་ནས་བོད་ནང་གི་བོད་མིའི་འདུན་པ། ད་ག་ནང་བཞིན་བོད་པའི་ཅིག་འཚེ་མེད་ཞི་བའི་ལམ་གྱི་འཐབ་རྩོད་དེ་ཚོ་ཚང་མ་ལ་ཡིད་སྨོན་བྱེད་མཁན་འཛམ་བུ་གླིང་ལ་མི་མང་པོ་ཞེ་པོ་ཅིག་ཡོད་བྱས། ཁོ་རང་ཚོ་གིས་བོད་པའི་གནས་ཚུལ་ལ་རྒྱབ་སྐྱོར་ཅིག་ཁ་ཞེ་གཉིས་མེད་ཐོག་ནས་གནང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་ཚོའི་ནང་ནས་ཅིག་འགའ་ཤས་ཀྱིས་སོ་སོའི་དུས་ཚོད་རེད། སོ་སོའི་ཅིག་ནུས་པ་རེད། དེ་ཚོ་ཚང་མ་བེད་སྤྱོད་བྱས་བྱས་ཅིག་བོད་པའི་གནད་དོན་ཐོག་ལ་ཅིག་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཁྱད་པར་བཟོ་ཐུབ་ཡག་གི་འབད་བརྩོན་གནང་མཁན་དེ་འདྲས། ཡང་མིན་ན་སོ་སོའི་ཅིག་སྒྱུ་རྩལ་གྱི་ཐོག་ནས་རེད། དེ་མེད་ན་སོ་སོའི་གི་ཕྱག་ལས་གནང་ཕྱོགས་ཐོག་ནས་རེད། དེ་མེད་པ་ཡིན་ན་སོ་སོའི་ངོ་ཤེས་པ་ལ་སོགས་པ་དེ་འདྲས་ཅིག་འབྲེལ་བ་བཟོས་པ་ལ་གང་ལྟར་དེ་འདྲས་ཐབས་ལམ་སྣ་ཚོགས་ཐོག་ནས་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཅིག་དོ་སྣང་ཡོང་ཐུབ་ཡ་བཟོ་ཡ་དེ་འདྲས་ལ་ངོས་འཛིན་བྱེད་ བྱེད་ཡག་གི་རྒྱུ་མཚན་ཐོག་ནས་བཙུགས་པ་རེད། འདི་བྱེད་དགོས་ཡ་དཔེར་ན་ལྷག་པར་དུ་ད་རེས་ཅིག་ད་ལས་རིམ་འདི་གཞོན་སྐྱེས་ཚོ་ལ་ཡིན་པས་ཙང་ག་རེ་གནད་འགག་ཆགས་ཀྱི་ཡོད་རེད་ཟེར་ན། བོད་པའི་གནད་དོན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་ཅིག་གནད་དོན་གཞན་པ་དཔེར་ན་ད་ང་ཚོ་འདིར་ཝ་ཤིང་ཊོན་ཌི་སི་བསྡད་པ་ཡིན་དུས་འཛམ་བུ་གླིང་གི་གནད་དོན་མང་པོ་ཞེ་པོ་ཅིག་ལ་དེ་ཞུ་གཏུག་བྱེད་མཁན་གྱི་སྡེ་ཚན་དང་མི་སྣ་དེ་འདྲ་ཡོད་རེད། གནས་ཚུལ་གཞན་པ་དེ་བྱས་པས་ན་ཅིག་རྒྱབ་སྐྱོར་བྱེད་མཁན་སྤྱིར་བཏང་ཁ་ཞེ་གཉིས་མེད་ཡོད་ཀྱི་མང་པོ་ཅིག་དངུལ་སྤྲད་བྱས་གླས་ནས་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཚད་དེ་བ་རེད། ཡིན་མིན་ན་ང་ཚོ་བོད་པ་ལྟ་བུ་ཡིན་པ་ཡིན་ན་ཕར་དངུལ་སྤྲད་མ་སྤྲད་ཡ་ཕར་བཞག་ན་ཚུར་ཅིག་རྒྱབ་སྐྱོར་བྱས་ཅིག་རོགས་པ་བྱས་ཅིག་དེ་འདྲ་བྱེད་མཁན་བོད་མི་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མང་པོ་ཡོད་ཚོད་ཁོ་རང་ཚོ་ལ་ཅིག་ང་ཚོའི་ངོས་ཕྱོགས་ནས་ཕར་ད་ཅིག་ཞུ་ཐུབ་ཡ་ག་རེ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཐུགས་རྗེ་ཆེ་ཞུ་ཡ་དེ་ཅིག་འོས་ཤིང་འཚམས་པ་དང་ཚད་ལྡན་པ་ཅིག་ཞུ་ཐུབ་ཡིན་ན་དེ་ཁོ་རང་ཚོ་གི་ཅིག་ཐུགས་ལ་ཅིག་བབ་པོ་ཡག་པོ་ཡོང་གི་ཡོད་པས། དེའི་རྐྱེན་གྱིས་གཞན་པ་རྒྱབ་སྐྱོར་བྱེད་མཁན་ཁོང་ཚོ་ཡིན་ནའི་དེ་སེམས་ཤུགས་འཕར་ཡ་ལ་སོགས་པ་འདི་འདྲས་ཀྱི་ཡོང་ཡ་ཆེད་དུ་ང་ཚོས་འདི་འདྲས་དམིགས་པ་རེད། ལགས་ལགས་སེ། ད་ལྟ་བར་དུ་95འི་ལོ་དེ་ཡ་ད་བདེན་པའི་སྒྲོན་མེའི་གཟེངས་རྟགས་དང་པོ་དེ་སུ་སུ་ལ་ཕུལ་བ་རེད། འདིའི་རྗེས་ལ་ད་གཟེངས་རྟགས་འབུལ་བཞེས་གནང་མཁན་འགའ་ཤས་ཅིག་མཚན་དང་ཁོང་ཚོའི་ད་བྱས་རྗེས་དུས་ཚོད་ཞེ་དྲག་ཡོད་མ་རེད་དེ་རེ་ཟུང་ཅིག་དྲངས་རོགས་གནང་ཞུ་གི་ཡིན་པས། ལགས་རེད། ད་95ལ་ཐོག་མར་འདི་འགོ་བཙུགས་པའི་སྐབས་ད་ལྟ་ཆར་ང་ཚོའི་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་རི་ཆར་གྷེལ་ཕུལ་ཡོད་རེད། ད་ག་ནང་བཞིན་དེའི་སྐབས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་ཞུ་མཁན་ཅིག་མའི་ཀལ་ཁ་རི་ཡ་དང་ཁོང་སྐུ་མཆེད་ལ་ཝི་ནི་ཡ་ཁ་རི་ཡ་ཟེར་ཁོང་རྣམ་གཉིས། དེ་ནས་གསར་འགོད་པ་ད་ནིའུ་ཡོག་ཊའིམ་སི་འདིའི་རྩོམ་སྒྲིག་པ་ཆགས་བསྡད་ཡོད་རེད། ཨེམ་རོ་སན་ཏཱལ་ཟེར་ཁོང་རྣམ་ཚོ་ལ་ཅིག་ཕུལ་རེད། དེ་ནས་བྱས་བྱས་ད་ལྟ་བར་དུ་ཐེངས་14ཙམ་ད་ལོ་བསྟུད་མར་རྟག་པར་རེ་ཕུལ་ཐུབ་ཡོད་མ་རེད། དེ་ནས་ཅིག་ཐེངས་14ཙམ་ཕུལ་ཡོད་རེད། འདི་ཚོའི་ནང་ལ་ད་གང་ཟག་དཔེར་ན་གློག་བརྙན་བཟོ་མཁན་ཡོད་རེད། སྐུ་མདུན་གློག་བརྙན་བཟོ་མཁན་གྱི་ཅིག་སྐུ་ཞབས་མར་ཊིན་སི་ཀོར་སེ་ཟེ་དང་ཡང་ཅིག་གློག་བརྙན་སྒྲུང་འབྲི་མཁན་དེ་མེ་ལི་སཱ་མེ་ཐི་སན་ཁོ་རང་ཕུལ། ད་ག་ནང་བཞིན་ཡང་ཨ་རིའི་གྲོས་ཚོགས་འཐུས་མི་དཔེར་ན་ཆར་ལི་རོ་སི། ཁ་ལེ་བོན་པེལ་ཟེར་མཁན་ཡང་བེན་ཇམ་གིལ་མན་ཁོང་རྣམ་ཚོ་ལ་ཅིག་ཕུལ་ཡོད། ཡང་དེ་སྔ་བོད་ལ་ཅིག་ཕྱག་ལས་གནང་མྱོང་མཁན་ཅིག་དེའི་རྗེས་ལ་རྒྱལ་སྤྱིའི་ནང་ལ་བོད་ཐོག་ལས་ཀ་བྱེད་མཁན་དཔེར་ན་ཧིའུ་རི་ཆར་སན། རོ་བར་ཕོར་ཌི། རྒྱལ་སྤྱིའི་སྡིངས་ཆ་ནང་ལ་ལྕམ་ཌེ་ནི་ཡེལ་མི་ཏེ་རན་ད་ཧྥ་རན་སི་གི་རེད། ད་ག་ནང་བཞིན་ཧན་རིག་ཧ་ར་ད་སྔ་མ་བོད་ལ་ཕེབས་མྱོང་མཁན་ཁོང་ཚོ་སོ་སོ་ལ་ཕུལ། ཡང་ང་ཚོས་དེ་བར་ཅིག་ཨ་མི་རི་ཀ་ནང་ལ་བོད་དོན་ཐོག་ལ་ཅིག་ཞེ་དྲག་དོ་སྣང་ཡོད་མཁན་དཔེར་ན་སྐུ་ཞབས་རོ་བར་ཐར་མན་རེད། དེ་ནས་རི་ཆར་བྷ་ལམ། དེ་འདྲས་ལ་སོགས་པ་ད་གང་ཚོའི་སྡེ་ཚན་སྣ་ཚོགས་ལ་དེ་འདྲས་ཕུལ་ཡ་ར་བྱུང་ཡོད། ལགས་རེད། ད་ག་ནང་བཞིན་གཅིག་གི་ཆོས་དཔོན་ཌེ་སི་མོན་ཊུ་ཊུ་ལ་གནང་ཤག་ཨ་ནི་2001གི་ལོའི་རྣམ་པ་ཚོའི་བདེན་པའི་སྒྲོན་མེ་འདི་ཨ་ནི་རྒྱ་གར་རྒྱལ་ཁབ་བྱས་བྱས་ནས་ད་རྒྱ་གར་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཕུལ་གནང་བ་རེད། རེད་བ། ལགས་རེད། 2001ལོ་དེ་ལ་རྒྱ་གར་ལ་འདི་འདྲས་ཅིག་ཕུལ་དགོས་བྱས། དེ་དང་ད་2009ལོ་ལ་ཡང་རྒྱ་རིགས་ཁག་ཅིག་ལ། དེ་སྐབས་2008ལོར་བོད་ནང་ལ་ཅིག་རྔམ་སྟོན་ཁྲོམ་སྐོར་བྱུང་བའི་རྒྱ་བོད་མི་ལ་རྒྱ་ནག་གཞུང་གིས་ཅིག་དམ་དྲག་ཤུགས་ཆེན་པོ་བྱེད་ཚུལ་ཅིག་རྒྱ་རིགས་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་ལ་ཅིག་གུས་བརྩི་ཡོད་མཁན་ཡང་མིན་ཅིག་མཁས་དབང་དེ་འདྲ་ཁག་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་རང་ལ་ཅིག་འབོད་སྐུལ་ཞུས་བྱས་བོད་གནད་དོན་དུ་སྲིད་བྱུས་འགྱུར་བ་བཏང་བ་སོགས་མཁན་ཁོ་རང་ཚོ་ཞེ་པོ་ཅིག་ཁོང་ཚོར་ཕུལ། ད་དེ་ཚོ་གཉིས་དེ་ང་ཚོས་ཅིག་གང་ཟག་རེ་སྒྲིག་འཛུགས་ཅིག་མིན་པ་ཅིག་སྤྱི་ཡོངས་ཐོག་ནས་མི་ཁོ་རང་ཚོ་ལ་ཕུལ་ཡ། ད་དཔེར་ན་རྒྱ་གར་སོགས་ར་བྱས་པ་ན་ང་ཚོ་དེ་རླུང་འཕྲིན་གསན་མཁན་དེ་ཁོ་རང་ཚོ་གི་གསལ་པོ་ཞུ་བར་རྒྱ་གར་གཞུང་དང་མི་མང་གི་བོད་དོན་ལ་བཀའ་དྲིན་ཆེན་པོ་ག་འདྲ་ཡིན་མ། དེའི་སྐབས་བཞེས་མཁན་དེ་སྐབས་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨར་ཝེན་ཀ་ར་མན་ཁོ་རང་བཞེས་གནང་བ་རེད། དེ་ནས་2009ལོར་རྒྱ་ནག་རྒྱ་རིགས་ཀྱི་མི་ཁག་ཅིག་ལ་ཕུལ་ཡ་སྐབས་ལ་སྐུ་ཞབས་ཝང་ལི་ཞུང་ཁོ་རང་ཆེད་མངགས་རྒྱ་ནག་ནས་འདིར་ཕེབས་བྱས་འདིའི་བཞེས་སྒར་ཕེབས་གནང་བ་རེད། ལགས་ལགས་སེ། ཨ་ནི་རྣམ་པ་ཚོས་ད་ལྟ་གཟེངས་རྟགས་དེ་ཚོ་ད་ངས་རེ་དྲན་པ་བྱས་ཡིན་ན་གནང་མཁན་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གནང་བ་ཤ་སྟག་རེ་ཅིག་ཆགས་སོང་བ་ལ། ད་ལྟ་བར་དུ་ད་ད་ལོ་རེ་བ་ཡིན་ན་ད་གནས་སྟངས་ཁག་ཁག་རེད། ཨ་ནི་གྷི་རེ་སི་ལ་ཡ་རྣམ་པ་ཚོ་ཡི་གེ་ཕུལ་བ་དང་རྒྱལ་བ་རིན་པོ་ཆེ་ད་ལོ་ཨ་ནི་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་གནང་གི་མེད་ཙང་དེ་འདྲའི་གི་ཆ་ནས་ཡིན་གྱི་རེད། དེ་ནས་ད་དྲི་བ་གཞན་པ་དེ་ལ་ཡ་ཅིག་གི་ད་བུ་ཆུང་ལགས་བོད་དོན་ཐོག་ལ་ཐུགས་སྣང་ཆེན་པོ་དང་ཐུགས་ཁུར་ཆེན་པོ་ཨ་ནི་ཚང་མ་ཅིག་གི་གཟིགས་ཞུ་བའི་སྐབས་ད་ང་ཚོའི་གཞོན་སྐྱེས་ཚོས་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་དང་ཡང་གཞོན་སྐྱེས་མང་པོ་ཅིག་གིས་དེ་ཚོའི་ནང་ལ་ཡ་ཁུར་འོས་ཆེན་པོ་ལེན་གནང་གི་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ནང་ལ་འདུག་སེ་བལྟས་པ་ཡིན་ན། དེ་སྔ་བོད་མི་མིན་པའི་ཕྱི་རྒྱལ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་པ་དང་ཅིག་གི་ལས་འགུལ་ཁག་ནང་ལ་མཉམ་ཞུགས་གནང་བ་མཐོང་གི་ཡོད་རེད། ཡིན་ནའི་ཕྱིས་སུ་ཅིག་གི་བོད་མི་ཚོ་ད་ཧུར་པོ་ཞེ་པོ་གནང་གི་འདུག་ད་འདི་ཡག་པོ་ཞེ་པོ་རེད་དེ། ཡིན་ནའི་ཕྱིའི་མི་འདི་ཏོག་ཙམ་ཉུང་རུ་མཐོང་གི་ཨ་ནི་བྱས་ཙང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་ལ་ཡ་ཚོགས་མི་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོའི་གི་ཚོགས་མིའི་ནང་ལས་ཚོགས་མི་གྲངས་འབོར་ཅིག་གི་ཉུང་ལ་འགྲོ་གི་ཡོད་རེད། མང་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་བུ་ཆུང་ལགས་བྱས་པ་ཡིན་ན་ཕྱིའི་མིའི་རྒྱབ་སྐྱོར་བྱེད་ཡ་དེ་ ཏོག་ཙམ་ཅིག་གི་ཤུགས་ཆུང་ཕྱིན་བསྡད་པ་རེད་ཟེར་བ་རེད། མི་ཉུང་ཕྱིན་བསྡད་པ་རེད་འདུག་འདི་བུ་ཆུང་ལགས་ཀྱིས་དངོས་ཡོད་གནས་ཚུལ་ག་འདྲས་གཟིགས་གནང་གི་འདུག་ད་དེ་ཡང་གཟིགས་ཕྱོགས་གཅིག་མེད་འགྲོ། ད་ལྟ་ཉུང་རུ་ཕྱིན་ཡོད་ཟེར་བསྡད་ཡ་དེ་ང་ཚོ་ཕྱི་ལོགས་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་དེ་འདྲས་ཅིག་གོ་སྒྲིག་བྱས་པའི་སྐབས་ལ་དེ་སྔ་དང་མ་འདྲ་བ་གཅིག་ཉུང་རུ་ཕྱིན་ཡོད་པ་དེ་གསལ་པོ་ཞེ་པོ་རེད་འདུག་བ། འདིའི་རྒྱུ་མཚན་ག་རེ་ཆགས་ཡོད། ད་འདིའི་རྒྱུ་མཚན་ཅིག་སྣ་ཚོགས་མེད་འགྲོ། ཕྱོགས་གཅིག་ནས་བར་སྐབས་གཅིག་ནས་ཨ་མི་རི་ཀ་ནང་ལ་ད་ལྟ་བཀའ་གནང་བ་ནང་བཞིན་ཅིག་བོད་པའི་གྲངས་འབོར་དེ་མང་རུ་ཕྱིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཡང་ཅིག་ཚགས་ཚུད་པ་བྱས་བྱས། ཚགས་ཚུད་པ་བྱེད་དུས་ལས་འགུལ་ཚང་མ་སོ་སོའི་སྤྱི་མཐུན་ཚོགས་པ་གྲ་སྒྲིག་གནང་བའི་བྱས་པ་ཡིན་དུས་ཤུགས་མ་ཐུག་བོད་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་བོད་མི་མིན་པ་ཁོ་རང་ཚོ་གིས་ད་བོད་མི་མདུན་ལ་ཐོན་ཡག་གི་རང་ཅིག་འདུན་པ་མཉམ་དུ་བཞག་བྱས་དེ་ཁོ་རང་ཚོ་ཕར་དེ་ཕྱིར་འཐེན་བྱས་ལ་སོགས་པ་ཅིག་འདི་ཆགས་བསྡད་ཀྱི་མེད་འགྲོ། ད་གཉིས་པ་དེ་ལ་ཡིན་ན་ཡང་ཅིག་གནས་ཚུལ་འགའ་ཤས་ཐོག་ལ་ད་ཅིག་ང་ཚོའི་གི་ཅིག་ལས་འགུལ་འདི་འདྲ་ལ་སོགས་པ་ཅིག་གྲ་སྒྲིག་བྱས་པའི་སྐབས་ལ་ཡང་དུས་ཚོད་དང་དེ་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཁོང་ཚོ་བསམ་བློ་བཏང་ཕྱོགས་ཅིག་ལ་ཡང་ཁོ་རང་ཚོ་ལ་ཅིག་གཟིགས་གནང་གི་མེད་འགྲོ། ད་ང་ཚོ་བོད་མི་མང་ཤོས་ལས་འགུལ་བྱེད་སྟངས་ལ་དེ་ལས་ཅིག་རང་གང་ལྟར་རྔམ་སྟོན་ཅིག་དེ་ལས་ཉུང་བ་ཟིན་པ་དེ་ཟེར་བ་ཡིན་པ་ཡིན་ན། དཔེར་ན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལྟ་བུ་ང་ཚོ་བཟོ་འདྲ་ཅིག་ཡིན་པ་ཡིན་ན། ང་ཚོའི་གི་ད་དཔལ་འབྱོར་གྱི་རྒྱབ་རྟེན་འདི་ང་ཚོ་ཚོགས་མི་ཚོ་ཆགས་བསྡད་ཡོད་རེད། ཚོགས་མི་ཚོ་གིས་ཅིག་ལོ་ལྟར་རེ་བཞིན་ང་ཚོ་ལ་ཅིག་དངུལ་ཁྲ་ལ་ཕྲན་བུ་ཅིག་ཡང་གནང་བའི་རྐྱེན་གྱིས་འདིའི་གི་ང་ཚོའི་ལས་འགུལ་དེ་ཚོ་སྤེལ་ཡག་གི་གོ་སྐབས་ཡོང་གི་རེད། དེ་ཡིན་ཙང་ང་ཚོའི་ཚོགས་མིའི་གྲངས་འབོར་དེ་ཉུང་བར་ཕྱིན་མེད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད། ད་དུང་ལོ་རེ་ནས་ལོ་རེ་ཅིག་གྲངས་ཀ་ལ་མ་ལྟོས་པར་ཏོག་ཙམ་ཅིག་མང་འགྲོ་བསྡད་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད། ལགས་ལགས་སོ། རྣམ་པ་ཚོས་ཀྱི་ཚོགས་མི་ནང་ལ་ཡ་ད་བོད་པ་མང་ལོས་ཡོད་རེད། ཡ་བོད་མི་ཡོད་རེད། ང་ཚོ་དེ་ལྷག་པར་དུ་ཨ་མི་རི་ཀ་ནང་ཡོད་མཁན་བོད་མི་ཅིག་ག་ལ་གང་འཚམ་ཞིག་ཕེབས་ནས་ད་ཅིག་བོད་པའི་གྲངས་འབོར་ཚད་ན་ཅིག་མང་ཉུང་ཡོད་རེད་ཟེར་བས་ན་དེ་ཅིག་དེ་ཙམ་ཅིག་མང་པོ་མ་རེད། དེ་ཡིན་ནའི་ཅིག་བོད་མི་ཡོད་རེད། བོད་མི་ཡོད་མ་ཚད་ང་ཚོའི་ད་ཕྱོགས་གཅིག་ནས་དཔལ་འབྱོར་རྒྱབ་རྟེན་གནང་མཁན་བོད་མི་ནང་ལ་ཡོད། དེ་ག་ནང་བཞིན་དེ་ང་ཚོའི་ལས་གཞི་དེ་ཚོར་རྒྱབ་རྟེན་གནང་མཁན་དཔེར་ན་བོད་རིགས་ཚོགས་པ་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་ཡོད། ལྷག་པར་དུ་བར་སྐབས་ལོ་ཤས་རིང་ལ་ཅིག་ལོ་ལྟར་རེ་བཞིན་ཅིག་བོད་དོན་ཞུ་གཏུག་ཉིན་མོ་ཟེར་ཡ་དེ་ཝ་ཤིང་ཊོན་ཌི་སི་ལ་ཚུགས་པའི་སྐབས་དེ་བ་ལ་ཅིག་ཨ་མི་རི་ཀ་ཡོངས་ཀྱི་ཅིག་བོད་མི་བོད་རིགས་སྤྱི་མཐུན་ཚོགས་པ་རྣམ་པ་ཚོ་ཁོ་རང་ཚོ་གི་ཁ་ཤས་ཐད་ཀར་ཚོགས་པ་རང་གིས་གོ་སྒྲིག་གནང་བྱས་ཅིག་མི་སྐུ་ཚབ་དེ་བཏང་གནང་ཡ་ཞིག་ཁ་ཤས་ལ་ཅིག་ཚོགས་པ་ནས་འབོད་སྐུལ་གནང་བྱས་སྒྲིག་འཛུགས་ནས་འབོད་སྐུལ་གནང་བྱས་བོད་མི་དེ་ཕེབས་ཡ་ལ་སོགས་གང་ལྟར་དེ་འདྲས་ཅིག་གནང་དགོས་འདུག་ད་འདིའི་འཚོ་བ་དེ་གསར་པ་ཅིག་ཆགས་འདུག་ཕྱོགས་གཅིག་ནས་ང་ཚོའི་བོད་པའི་ཆབ་སྲིད་ལས་འགུལ་དེ་རྒྱ་བལ་འབྲུག་གསུམ་ལ་སྔ་མ་ཡིན་ར་བྱས་ན་རྔམ་སྟོན་ཁྲོམ་སྐོར་རང་གཞི་བཞག་བྱས་གཙོ་བོ་དེ་ལས་འགུལ་ཆགས་བསྡད་ཡོད་རེད་བ། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལོའི་ཨ་ནི་བོད་དོན་གྱི་ཞུ་གཏུག་ཉིན་མོ་འདི་སྤྱི་ཟླ་3་པའི་ནང་ལ་ཡ་རེད་བ་ལོ། ལགས་རེད། 3་པའི་ཚེས་5་6་ནང་ཆགས་ཡོད། ལགས་འོང་། བྱས་ཙང་འདིའི་སྐབས་ལ་གཞོན་སྐྱེས་མང་པོ་ཅིག་དེ་ཕེབས་ཡོད་ཀྱི་རེད། བྱས་ཙང་ད་ངས་དྲི་བ་ཞུ་ཡ་གཅིག་དྲི་བ་ཟེར་ནས་འདི་ཡིན། གཙོ་བོ་ད་བུ་ཆུང་ལགས་ཐོག་ནས་ནམ་དོན་གྱི་ཅིག་ད་གིན་ཞུས་པའི་ནང་བཞིན་རྩ་བའི་ད་བོད་མིའི་ཐོག་ལ་ཡ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་ཀྱི་རེད། ཡིན་ནའི་དངོས་ཤུགས་བརྒྱུད་གསུམ་ཐོག་ནས་གནང་གི་ཡོད་ཀྱི་རེད་དེ། དངོས་སུ་ཅིག་མཐོང་ཡ་དེ་ཏོག་ཙམ་ཉུང་ང་འགྲོ་གི་ཡོད་ཙང་དེ་ཡ་ཅིག་གི་བློ་འཚབ་རང་བཞིན་གྱི་གནས་ཚུལ་ཅིག་འགའ་ཤས་ལ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ཅིག་ང་རང་ཚོའི་ས་གནས་སོ་སོ་སོའི་བོད་མི་ཚོ་དང་ད་ག་ནང་བཞིན་ཅིག་ཚོགས་སྡེ་ཁག་གི་འགོ་ཁྲིད་ཡིན་ནའི་རེད། ཚོགས་མི་ཚོའི་གི་ངོས་ནས་ཕྱི་རྒྱལ་བ་ད་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་ཡ་ལ་ཡ་ནམ་རྒྱུན་ནས་འབྲེལ་བ་གནང་སྟངས་ལ་སོགས་པ་ཐབས་ཇུས་ག་རེ་འདྲ་པོ་གནང་ཡ་འདུག་གས། ད་ཐབས་ཇུས་འདི་རེད་ཟེར་ན་ཞུ་ཡ་ང་རང་ལ་དེ་ཞེ་དྲག་ཞིག་ཞུ་ཡ་དེ་མི་འདུག་དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཅིག་ཕྱོགས་གཅིག་ནས་བལྟས་ན་ང་ཚོའི་ཚོགས་མི་གི་ག་ལ་གང་འཚམ་ཡོད་རེད་དེ། ཡིན་ནའི་ཅིག་རྔམ་སྟོན་ང་ཚོ་གནང་པའི་སྐབས་ལ་མང་ཆེ་བོད་མི་ཆགས་བསྡད་སོགས་ར་ཅིག་དེ་ཁོང་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་འདུག་བ། ང་ཚོ་དེ་ཅིག་གི་བོད་མི་མིན་པ་ཁོ་རང་ཚོར་རྒྱབ་སྐྱོར་གནང་བཀའ་འདྲི་གནང་དུས་ཅིག་ད་ཅིག་ཁྱེད་རང་ཚོ་གི་འགོ་ཁྲིད་ཅིག་འདི་བསྡད་དུས་ང་ཚོ་གི་ཞེ་དྲག་བྱེད་དགོས་ཡ་མེད་པ་སོགས་ར་ཅིག་ཁོང་ཚོ་ཚོར་བ་དེ་འདྲས་ཅིག་སུ་གནང་འདུག་ཡིན་པ་ཡིན་ནའི་ཅིག་གང་ལྟར་དེ་གནས་ཚུལ་དེ་དཔེར་ན་ད་ཆུང་ཙག་ཆགས་པ་ན་ཅིག་ལས་འགུལ་ག་རེ་ཡིན་པ་ཡིན་ནའི་དུས་སྔོན་དུ་ནས་ཐུགས་གཏན་འཁེལ་བ་དང་འཆར་གཞི་དེ་བཟོས་གནང་ཐུབ་པ་ཡིན་ན་འདིའི་ཁྱབ་བསྒྲགས་ཕྱིན་པ་ཡིན་ན་མི་ཚང་མ་ཅིག་སོ་སོ་དེ་བྲེལ་བ་བཟོ་ཡོང་དུས་གནས་ཚུལ་འདི་འདྲས་ཚོ་མཉམ་ཞུགས་བྱེད་འདོད་ཡོད་ན་ཞིག་སྔོན་ནས་ཧ་མ་གོ་ན་སོ་སོ་དུས་ཚོད་གཞན་པ་བཟོས་ཚར་བ་བཟོ་འདྲ་ཅིག་འདི་འདྲས་ར་བྱས་བྱས་གང་ལྟར་ཡོང་གི་མེད་པ་ལྟ་བུ་འདི་འདྲས་ཐོག་ནས་ཅིག་མེད་འགྲོ། གཉིས་པ་འདི་ལ་ཡང་སྡེ་བ་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་འདི་འདྲ་ལ་སོགས་པའི་ཅིག་རྒྱབ་སྐྱོར་ཞུ་མཁན་ཅིག་རྒྱལ་སྤྱིའི་ནག་ཉེས་གུ་ཡངས་ཚོགས་པ་ཡིན་ནའི་རེད། ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཡིན་ནའི་གང་ལྟར་འདི་འདྲའི་མཉམ་དུ་འབྲེལ་བ་གནང་བྱས་གང་ལྟར་ཁོང་ཚོའི་ཚོགས་མི་འདི་ཚོའི་མཉམ་ཞུགས་ཡོང་ཐུབ་ཡག་གི་ཐབས་ཤེས་ཤིག་གནང་བས་ན་འདི་ཡས་ཅིག་འབད་བརྩོན་གྱི་ནུས་པ་ཅིག་ཆགས་ཀྱི་མེད་འགྲོ། ལགས་ལགས་སེ། ཐུགས་རྗེ་གནང་། ཨ་ནི་ད་ག་ནང་བཞིན་ད་རྣམ་པ་ཚོ་ནང་བཞིན་ཅིག་བདེན་པའི་སྒྲོན་མེ་ཟེར་གཟེངས་རྟགས་གཟེངས་སུ་བསྟོད་པ་དེ་འདྲའི་རང་དུ་ཕུལ་ཐུབ་ཀྱི་མེད་པ་ཡིན་ནའི་ཞར་དང་ཞོར་ལ་ཡང་བོད་མི་ཚོས་ཀྱི་ཅིག་སྐུའི་འཁྲུངས་སྐར་རེད། དགའ་དགའ་སྤྲོ་སྤྲོ་དེ་འདྲའི་སྐབས་ལ་ཕྱིའི་མི་གང་མང་མང་ལ་ཡ་འབྲེལ་བ་བྱས་ནས་སྐུ་མགྲོན་ འདི་འདྲའི་བོད་པ་ཡིན་ནའི་དེའི་ཁྱད་པར་འགྲོ་གི་མེད་འགྲོ་བསམ་གྱི་ཡོད་རེད་ད་ངས། ལགས་རེད། འདི་འདྲ་ཡོང་གི་རེད། གང་ཡིན་ཟེར་ན་གང་ལྟར་མི་སུ་ཡིན་པ་ཡིན་ན་ཅིག་འཚོ་བ་ཅིག་ཡོད་རེད། འཚོ་བ་འདི་ལ་ཅིག་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཡག་གི་བཟོས་གནང་ཐུབ་པ་ཡིན་ན་ཤུགས་མ་གཏོགས་ཀྱི་མི་དེ་ཡིན་ནའི་ཅིག་ལས་ཀ་བྱེད་ཡ་ལ་སེམས་ཤུགས་མང་ང་ཡོང་གི་རེད། དེ་མིན་པ་ཡིན་ན་ང་ཚོ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་བཤད་སྲོལ་ཅིག་འདུག་བ། ཅིག་སྤྱི་པའི་ལས་ཀ་བྱེད་མཁན་བྱེད་ཡ་ངང་ལྡན་བྱེད་མཁན་འགའ་ཤས་ངང་ལྡན་བྱེད་ཀྱི་འདུག་བ། ངང་བཤད་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ཡ་གའི་ལས་ཀ་བྱེད་ན་ཅིག་བྱས་པ་དེ་ཚོ་ལ་ཅིག་ཐུགས་རྗེ་ཆེ་ལབ་ཡ་མེད་པ་ཅིག་སྐྱོན་རང་ཚད་དེ་ངས་བཟོ་རོགས་ཅིག་ཆགས་ཡ་གི་འདི་འདྲའི་མི་ཚོར་བ་ཅིག་ཡོང་གི་འདུག་ད་དེ་མིན་པ་ཅིག་བྱས་པ་དེ་ཚོ་ལ་ཅིག་ཐུགས་རྗེ་ཆེ་གསུངས་གནང་། དཔེར་ན་ཨ་མ་གྷི་རེ་སི་ལྟ་བུ་ཡིན་ན་ད་ལོ་ང་ཚོའི་གི་ད་བདེན་པའི་སྒྲོན་མེ་བྱ་དགའ་ཕུལ་རོགས་ཡིན་པས་ན་ང་ཚོ་ས་གནས་དེར་བཞུགས་གནང་པ་ཡིན་དུས་ང་ཚོས་མཁྱེན་གི་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་དེ་སྔ་ལོ་འགའ་ཤས་སྔོན་ནས་ཨ་མ་གྷི་རེ་སི་ལ་ཡང་ཆེ་བསྟོད་ཅིག་ཞུས་གནང་སོང་། ཁོ་རང་འདི་འདྲའི་གི་ཕན་གི་འདུག་བ། ད་གང་འདི་འདྲའི་ད་གྷི་རེ་སི་ནི་གྷི་རེ་སི་མེད་པ་ཅིག་དེ་བ་བོད་མི་མེད་པ་འདི་འདྲ་ལ་ཅིག་དུས་དང་ཅིག་འོས་ཤིང་འཚམས་པའི་གི་སྡིངས་ཆ་ལ་ཅིག་ངོས་འཛིན་གནང་ཡ་དེ་གནད་འགག་ཆེན་པོ་རེད་ཤག་ལགས་རེད་དོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ལགས་དེ་རིང་ཐུགས་བྲེལ་དུས་ཚོད་བཏོན་བྱས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་གནང་། ཚུར་ང་ལ་དེ་འདྲས་ཅིག་གོ་སྐབས་གནང་ཐུབ་པ་ཐུགས་རྗེ་ཆེ་གནང་ཞུ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023582558ཀླད་ཀོར་དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་གཟའ་པ་སངས་ཀྱི་ཉིན་མོ་སི་རི་ཡ་རྒྱལ་ཡོངས་ཀྱི་ནང་ལ་ཉིན་གྲངས་30འི་རིང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ལག་ལེན་བསྟར་རྒྱུའི་ཟིན་བྲིས་གྲོས་ཆོད་ཞིག་མང་མོས་ཐག་གཅོད་གནང་མ་ཐུབ་པའི་རྐྱེན་གྱིས་དེ་རིང་རེས་གཟའ་སྤེན་པའི་ཉིན་མོ་བསྐྱར་དུ་གྲོས་ཆོད་འདིའི་ཐོག་ལ་འོས་བསྡུ་གནང་རྒྱུ་ཡིན་པ་རེད། བདེ་འཇགས་ལས་འཛིན་ལྷན་ཁང་གི་ཕྱི་འབྲེལ་མི་སྣ་ཁག་གིས་ཁ་སང་གཟའ་པ་སངས་ཀྱི་སྔ་དྲོ། གྲོས་ཆོད་འདིའི་ཐོག་ལ་འོས་བསྡུ་གནང་རྒྱུ་འཆར་གཞི་གནང་ཡོད་ཀྱང་། གྲོས་ཆོད་འདིའི་ནང་ལ་ར་ཤི་ཡའི་དགོས་འདུན་འདི་དག་ཁ་སྣོན་བྱེད་རྒྱུ་དང་ཟིན་བྲིས་ཀྱི་ནང་དོན་ཁག་ལ་བསྐྱར་བཅོས་བྱེད་རྒྱུར། གྲོས་མོལ་འདི་དག་གི་ཐོག་ལ་གྲོས་མཐུན་མ་བྱུང་བའི་རྐྱེན་གྱིས་གྲོས་ཆོད་འདིའི་ཐོག་འོས་བསྡུ་དེ་ཐེངས་གཉིས་ཙམ་ཕྱིར་འགྱངས་གནང་དགོས་བྱུང་ཡོད་པ་རེད། ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བྷར་ཊི་མུ་ལར་གྱི་གནོན་ཤུགས་ཇེ་ཆེའི་འོག་ལ་སྐུ་ཞབས་ཌོ་ནལ་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ལས་བྱེད་ཟུར་པ་པོལ་མ་ན་ཧྥར་དང་། རིག་གེ་སི་རྣམ་གཉིས་ཀྱིས་གཟའ་པ་སངས་ཀྱི་ཉིན་མོ་སོ་སོའི་འགྲོ་ལམ་ཁ་ཕྱོགས་མི་འདྲ་བ་རེ་བཟུང་ཡོད་པས། རིག་གེ་སི་གིས་ནག་ཉེས་ངོས་ལེན་བྱས་པ་དང་། ཡང་པོལ་མ་ན་ཧྥར་གྱིས་ནག་ཉེས་གསར་པ་དེ་དག་ལ་ངོས་ལེན་བྱས་མེད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་དབུས་ཁྲིམས་ཁང་དུ། སྲིད་འཛིན་ཌོ་ནལ་ཊམ་གྱི་2016གི་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་ནང་ལ་ལས་བྱེད་ཟུར་པ་རིག་གེ་སི་གིས་ཨ་མི་རི་ཀའི་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཀྱི་སྐོར་ལ་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བྷར་མི་ལར་གྱིས་བཀའ་འདྲི་དེ་དག་ལ་ཁོང་གིས་ལན་འདེབས་དྲང་བདེན་བཤད་མེད་པ་དང་ངན་བྱུས་ལྐོག་གཤོམ་བྱས་ཡོད་པའི་ནག་ཉེས་ངོས་ལེན་བྱས་ཡོད་པ་རེད། དབུས་གཞུང་ཁྲིམས་རྩོད་པ་སྐུ་ལྕམ་ཨེ་མི་ཇེག་སན་གྱིས་རིག་གེ་སི་གིས་ད་རེས་ངོས་ལེན་བྱས་པའི་ནག་ཉེས་འདི་དག་གི་ཐོག་ལ་ལོ་5ཙམ་གྱི་བཙོན་འཇུག་གི་ཉེས་ཆད་ཕོག་སྲིད་ཀྱང་། ཁོང་གིས་དབུས་གཞུང་གི་དྲི་ཞིབ་པར་མཐུན་འགྱུར་བྱས་པ་འདི་དག་གཞིར་འཛིན་ནས་ཉེས་ཆད་ཕྲན་བུ་ཆག་ཡང་གཏོང་སྲིད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་མོ་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་གནོན་ཤུགས་གཞི་རྒྱ་ཆེ་ཤོས་ཟེར་བ་ཁག་ཅིག་གསལ་བསྒྲགས་གནང་བའི་རྗེས་སུ། གལ་སྲིད་དམ་དྲག་དེ་དག་ཕན་ནུས་ལྡན་པ་ཞིག་མ་བྱུང་ཚེ། བྱ་ཐབས་རིམ་པ་གཉིས་པ་ཟེར་བ་ཞིག་ལག་ལེན་བསྟར་རྒྱུའི་སྡིགས་སྐུལ་ཉེན་བརྡ་བཏང་ཡོད་པ་རེད། ཁ་སང་སྲིད་འཛིན་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ཨོ་སི་ཀྲེ་ལི་ཡའི་སྲིད་བློན་མཱལ་ཀོམ་ཊོན་བུལ་དང་ལྷན་དུ་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་བཀའ་མོལ་གནང་བའི་སྐབས་དེར་གསལ་བསྒྲགས་དེ་དག་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་འཛོམས་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེན་ཝང་། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་རེད་ཡིན། གསན་མཁན་རྣམ་པ་ཚོ། ང་ཚོའི་སྔ་དགོང་གི་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་རྣམ་གཉིས་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.